དཔེ་བརྗོད་ཀྱི་སྐོར་དེ་རིམ་པ་ག་འདྲ་འདྲ་ཞིག་རེད་ཟེར་ན། དེ་ནི་ཐུན་མོང་མ་ཡིན་པའི་གི་མ་ངེས་པ་ཟེར། མ་ངེས་པའི་གཏན་ཚིགས་གང་གིས་གང་ལ་རྟགས་སུ་སོང་བའི་རྒོལ་བས་མཐོང་སོགས་མི་མཐོང་སོགས་གང་རུང་ལ་མ་མཐོང་བ་ཟེར་རྒྱུ་དེ་རེད་ལ། དེ་ལ་དབྱེ་ན། དེ་ལ་དབྱེ་ན། གང་ལ་རྟགས་སུ་སོང་བའི་རྒོལ་བས་མཐོང་སོགས་མི་མཐོང་སོགས་གང་རུང་ལ་མ་མཐོང་བ་གསུངས་པ་རེད། འདི་ཡང་ད་འདི་འདྲ་ཞིག་ཡོད་པ་རེད། ད་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། མ་ངེས་པའི་གཏན་ཚིགས་སུ་འགྲོ་བ་ཡོད་པར་ཐལ། ཅིའི་ཕྱིར་ཟེར་ན། འདི་མ་ངེས་པ་མ་རེད་གོ། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་སུ་འགྲོ་བ་ཡོད་པར་ཐལ། ཅིའི་ཕྱིར་ཟེར་དུས། ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་སུ་འགྲོ་བ་ཡོད་པར་ཐལ། ཁྱོད་གང་ལ་རྟགས་སུ་སོང་བའི་གི་རྒོལ་བ་སླར་གཞན་གྱིས། ཁྱོད་དེ་སྐོར་གྱི་མཐོང་སོགས་དང་མི་མཐོང་སོགས་གང་རུང་ལ་མ་མཐོང་བ་བཞིན་མཐོང་བ་ཡོད་པའི་ཕྱིར། དེ་ནས་ཡོད་པའི་ཕྱིར་ཏེ། འདི་ནི་བུམ་པ། ཀ་བ་ལ་སོགས་པ་དངོས་པོ་དེ་རྣམས་དང་། དེ་ནས་འདུས་མ་བྱས་ཀྱི་ནམ་མཁའ་ལ་སོགས་པ་དེ་རྣམས། གེགས་དེ་རྣམས་གཞལ་བྱ་ཡིན་པའི་ཐ་སྙད་མ་ངེས་པ། གཞལ་བྱ་ཡིན་པ་མ་ངེས་པ་ཡོད་པའི་ཕྱིར། སྒྲ་ཁོ་རང་གཞལ་བྱ་ཡིན་པ་མ་ངེས་ན་ནི་ཕྱོགས་ཆོས་གྲུབ་མ་རེད་ད། དེ་ཡིན་ན་སྒྲ་གཅིག་པུ་གཞལ་བྱ་ཡིན་པ་ངེས་ལ། དེ་མིན་གྱི་ཅ་ལག་གཞན་དག་ཆོས་གཞན་དག་གཞལ་བྱ་ཡིན་མིན་ལ་ཐེ་ཚོམ་ཟ་བསྡད་པའི་གི་གང་ཟག་ཡོད་པའི་ཕྱིར། ཡོད་པའི་ཕྱིར་ཟེར་བ་ཡོད་མེད་པར་ཐལ། དེ་འདྲ་སྒྲ་ཁོ་ན་གཞལ་བྱ། སྒྲ་གཞལ་བྱ་ངེས་ན་གཞན་དག་གཞལ་བྱ་ཡིན་པ་ངེས་འགྲོ་དགོས་པའི་ཕྱིར་རྟགས་མ་གྲུབ་ཟེར་བ་རེད། དེ་ནས་ཤེས་བྱ་གཏན་ཕབ་དགོས་པའི་ཕྱིར་ཟེར་ན་མ་ཁྱབ་རེད། དེ་ནི་དེ་རེད། ད་དེ་ཡིན་དུས་ལ་མ་ཡིན་པར་ཐལ་ཟེར། སྒྲ་ཁོ་ན་གཞལ་བྱ་ངེས་ལ་གཞན་དག་གཞལ་བྱ་མ་ངེས་པའི་གི་གང་ཟག་མེད་པར་ཐལ། ཅིའི་ཕྱིར་ཟེར་ན། སྒྲ་ཁོ་ན་གཞལ་བྱ་ཡིན་པ་ངེས་དགོས་ན་གཞལ་བྱའི་མཚན་ཉིད་ངེས་དགོས་རེད། འོ་ཡ། གཞལ་བྱའི་མཚན་ཉིད། ཚད་མས་རྟོགས་པར་བྱ་བ། དེ་མ་ངེས་པ་གཞལ་བྱ་ངེས་ཐབས་ཡོད་མ་རེད། སྒྲ་གཞལ་བྱ་ཡིན་པ་ངེས་ཐབས་ཡོད་མ་རེད། དེ་སྒྲ་ཆོས་ཅན་བཙུགས་ནས་གཞལ་བྱ་ཡིན་པར་ཐལ། ཚད་མས་རྟོགས་པར་བྱ་བ་ཡིན་པའི་ཕྱིར་རྟགས་བཀོད་འོང་དུས། རྟགས་ཀྱི་ཁྱབ་པ་གཏན་ལ་ཕབ་མ་ཐུབ་པར་ཐལ་ཟེར་བ་རེད། ཅིའི་ཕྱིར་ཟེར་ན་གཞི་གང་གི་སྟེང་དུ་ཁྱབ་འབྲེལ་གཏན་ལ་ཕབ་མ་ཐུབ་པའི་ཕྱིར། རྟགས་མ་གྲུབ་ཟེར་ན་གཞི་གང་གི་སྟེང་དུ་ཁྱབ་འབྲེལ་གཏན་ལ་ཕབ་མ་ཐུབ་པར་ཐལ། དེ་གཞི་གང་། ཚད་མའི་སྟོབས་ཀྱིས་གཞལ་བྱ་ཡིན་པ། ཚད་མའི་རྟགས་ཀྱིས། ཚད་མས་རྟོགས་པར་བྱ་བའི་རྟགས་ཀྱིས་གཞལ་བྱ་ཡིན་པ་མ་ངེས་པའི་ཕྱིར། སྒྲ་མ་ངེས་པར་ཐལ། དེ་སྒྲ་མ་གཏོགས་པ་གང་ཡང་གཞལ་བྱ་ཡིན་པ་མ་ངེས་པའི་གང་ཟག་ཡོད་པ་ཁས་བླངས་པའི་ཕྱིར། དེ་ནས་གཞི་གང་ཡང་མེད་ཚར་དུས་མཐུན་དཔེ་རྩ་བ་ནས་རྙེད་སྲིད་ཡོད་མ་རེད། མཐུན་དཔེ་རྩ་བ་ནས་མི་རྙེད་ཚར་དུས་ད་གང་ཚད་མས་རྟོགས་པར་བྱ་བ་ཡིན་ན་གཞལ་བྱ་ཡིན་པས་ཁྱབ་ཟེར་བའི་གི་ཁྱབ་པ་དེ་རྟོགས་པའི་གི་ཚད་མ་སྐྱེ་མི་ཤེས་པར་ཐལ། ཚད་མ་ག་འདྲས་སྐྱེ་དགོས་རེད། དེ་ཁོ་ཚད་མ་སྐྱེ་ཐབས་ཡོད་མ་རེད། ཡ། ཚད་མས་རྟོགས་པར་བྱ་བ་ཡིན་ན་གཞལ་བྱ་ཡིན་པས་ཁྱབ་སྟེ་ཟེར་དང་། དཔེ་གང་ཞིག་གི་སྟེང་དུ་གཏན་ལ་མ་ཕབ་དགོས་རེད་མ་གཏོགས། དེ་མ་ཕབ་པ་ཅིག་ཁ་རོག་དེ་བརྗོད་པ་ཙམ་གྱིས་དེ་ནི་ངེས་མི་ཐུབ་པའི་ཕྱིར་ཟེར། དེ་འདྲ་ཡང་བཀོད་པ་རེད། དེ་ནས་དེ་འདྲ་ཡོད་པའི་དབང་དུ་བཏང་ན་དེ་ནི་ཁོ་རང་གཞལ་བྱ། སྒྲ་ཆོས་ཅན་མི་རྟག་པར་ཐལ། གཞལ་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་སུ་འགྲོ་བ་ཡོད་པར་ཐལ། རྒོལ་བས་མཐོང་སོགས་དང་མི་མཐོང་སོགས་གང་རུང་ལ་མ་མཐོང་བ་ཡོད་པའི་ཕྱིར། སྐབས་བབ་ཀྱི་རྒོལ་བ་དེ། སྐབས་ཀྱི་མཐོང་སོགས་མི་མཐོང་སོགས་གང་རུང་ཟེར་འདུག་མ་མཐོང་བ་ཡོད་པའི་ཕྱིར། མ་ངེས་པའི་གཏན་ཚིགས་གང་ཞིག་ཞེས་པའི་རྟགས་གྲུབ། རྟགས་ཕྱི་མ་གཉིས་གྲུབ། འདོད་ཤོག་ཟེར་ན་མ་ངེས་པའི་གཏན་ཚིགས་ཡིན་ནམ། དེ་སྐོར་གྱི་མ་ངེས་པའི་གཏན་ཚིགས་ཡིན་ན་དེ་སྐོར་གྱི་ཤེས་འདོད་ཆོས་ཅན་ལས་གཞན་པ་ལ་མི་འཇུག་པས་མ་ཁྱབ་པར་ཐལ། ཤེས་འདོད་ཆོས་ཅན་ལས་གཞན་པ་ལ་མི་འཇུག་པས་མ་ཁྱབ་པར་ཐལ། འདོད་ཤོག་ཤེས་འདོད་ཆོས་ཅན་དེ་སྐོར་གྱི་ཤེས་འདོད་ན། དེ་ནི་མ་ངེས་པའི་གཏན་ཚིགས་དེ་ཤེས་འདོད་ཆོས་ཅན་ལས་གཞན་ལ་མི་འཇུག་པའི་ཕྱིར། ཐུན་མོང་མ་ཡིན་པའི་གི་གཏན་ཚིགས། གཞན་ལ་འཇུག་པའི་ཕྱིར་ཐུན་མོང་ཡིན་གྱི་གཏན་ཚིགས་ཟེར་ཁས་ལེན་དགོས་པའི་ཕྱིར་ཟེར། དགོས་པ་འདུག་རེད། མི་འཇུག་པའི་ཕྱིར་ཟེར་ན། མི་འཇུག་པའི་སྐབས་ཡོད་ཟེར། མི་འཇུག་པའི་ཕྱིར་ཟེར་ན་དུས་སྒྲ་རེད། དུས་སྒྲ་དེ་གའི་དུས་སྐབས་བཞག་པར་དུས་སྐབས་དེ་གང་ཟག་ལ་ལྟོས་ཀྱི་འགྲོ་རེད། གང་ཟག་དེ་དེ་ཡི་ཚེ་དེ་ཡི་དུས་ན་དེ་འདྲ་རེད་ཟེར་བ་ལྟ་བུ་རེད་འགྲོ། དེ་ཡིན་དུས་དེ་ཡི་ཕྱིར་མི་འཇུག་པ་ཡོད་པའི་ཕྱིར། སྤྱིར་བཏང་ནས་མི་འཇུག་པ་ཡིན་མི་དགོས་པར་ཐལ་ཟེར་ན་འདོད་ཤོག་ཟེར་དགོས་རེད། མཐོང་སོགས་དང་མི་མཐོང་སོགས་ཆོས་ཅན་མ་གཏོགས་གཞན་ལ་མེད་དགོས་པ་ཅིག་སྒྲ་ཆོས་མི་རྟག་གཞལ་བྱ་ཡིན་པའི་ཕྱིར་ཟེར་བ་ལྟ་བུ་གཏན་ཚིགས་ཀྱི་ཁེར་མ་ཡིན་དུ་དགོས་མ་རེད། སྒྲ་ཆོས་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། དངོས་པོ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་པ་ཡིན་པར་ཐལ། ཤེས་བྱ་ཡིན་པའི་ཕྱིར། སྒྲ་ཆོས་མི་རྟག་པ་ཡིན་པར་ཐལ། ཡོད་པ་ཡིན་པའི་ཕྱིར་ཞེས་པ་ལྟ་བུ་གི་གཏན་ཚིགས་དེ་ན་ཡང་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་འགྲོ་ས། ཐུན་མོང་ཡིན་གྱི་མ་ངེས་པའི་གཏན་ཚིགས་འགྲོ་ས། ཁྱོད་གང་ལ་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་སོང་ན་ཁྱོད་དེ་སྐོར་གྱི་ཤེས་འདོད་ཆོས་ཅན་ལས། དེ་སྐོར་གྱི་ཤེས་འདོད་ཆོས་ཅན་ལས་གཞན་དེ་སྐོར་གྱི་མཐོང་སོགས་དང་མི་མཐོང་སོགས་ལ་དེ་ཡི་ཚེ་དེ་ཡི་དུས་ན་མི་འཇུག་པས་ཁྱབ། སྤྱིར་མི་འཇུག་པ་ཡིན་མི་དགོས། འོ་དེ་འགྲོ་དགོས་རེད། གང་ལ་རྟགས་སུ་སོང་བའི་རྒོལ་བས་མཐུན་ཕྱོགས་མི་མཐུན་ཕྱོགས་གང་རུང་ལ་མ་མཐོང་བ། དབྱེ་ན་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མེད་ན་མ་མཐོང་བ། གཉིས་ཀ་ལ་ཡོད་ཀྱང་མ་མཐོང་བ། མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་བྱས་ནས་རིམ་པ་བཞིན་དུ། ད་མཐུན་ཕྱོགས་མི་མཐུན་ཕྱོགས་གཉིས་ཀ་ལ་མེད་ནས་མ་མཐོང་བ་ཟེར་རྒྱུ་དེ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པས་ཟེར་ཞེས་པ་ལྟ་བུ་དེ་རེད་དོ། དེ་ནས་ཁོ་མེད་ནས་མ་མཐོང་སོང་ཟེར་རེད་ཟེར་ད་དེ་གསུངས་པ་རེད། ད་འདི་ཡང་མེད་ནས་མ་མཐོང་སོང་ཟེར་རེད་ཟེར་ན་ཚ་པོ་འདྲ་ཅིག་ཡོད་རེད། མེད་ནས་མ་མཐོང་སོང་ཟེར་ཡིན་ཟེར་ཅི་རེད་གོ་ཟེར་ན་མེད་པའི་ཕྱིར་ཟེར་ན་མ་ཁྱབ་རོ། དེ་ནས་ཁོས་མེད་ན་ཡང་ཁོས་མ་མཐོང་ཟེར་ཏེ་མེད་ནས་མ་མཐོང་ཟེར་ཡིན་དོ་ཅི་ཡིན་ཅི་ཤེས། ཁོས་གཞན་དག་ཅིག་བསམ་མནོ་ཅི་ཡང་མ་འཁོར་ནས་མ་མཐོང་ཟེར་ཡིན་དོ། འོ་དེ་མེད་ནས་དེ་མེད་པ་ལ་དེ་མ་མཐོང་ན་དེ་མེད་ནས་མ་མེད་པའི་རྒྱུ་མཚན་གྱིས་དེ་མ་མཐོང་ཟེར་རྐྱང་རྐྱང་ཡིན་འདུག་དགོས་རེད་ཟེར། མེད་པའི་རྒྱུ་མཚན་གྱིས་དེ་མ་མཐོང་བ་རྐྱང་རྐྱང་། དེ་ད་དེ་འདྲའི་དེ་མ་རྩ་ཡོད་རེད། དོན་དག་ཆེན་པོ་མ་རེད་དེ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་སྟེ། དེ་སྒྲུབ་ཀྱི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ལ་མེད་པའི་ཕྱིར་ཟེར་བ་རེད། ད་རྟགས་མ་གྲུབ་ཟེར་བ་རེད། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། དཔེར་ན་དུང་སྒྲ་བཞིན་ཟེར་བརྗོད་ཆོག་པའི་ཕྱིར། དུང་སྒྲ་མཐུན་དཔེ་ཡང་དག་ཏུ་འགྲོ་བར་ཐལ། དེ་ཁོ་གི་རྟགས་ཆོས་གཉིས་ལྡན་གྱི་གཞི་ཡིན་པའི་ཕྱིར། དེ་ཁོ་གི་རྟགས་ཆོས་གཉིས་ལྡན་གྱི་གཞི་ཡིན་པའི་ཕྱིར། རྟགས་མ་ཁྱབ་རེད། མ་ཚད་དེ་ཁོ་གི་རྟགས་ཆོས་གཉིས་ལྡན་གཞི་ཡིན་ན་དེ་ཁོ་གི་མཐུན་དཔེ་ཡིན་པས་དང་མཐུན་དཔེ་རུང་བའི་ཁྱབ་པ་ཡོད་མ་རེད། བསྒྲུབ་བྱའི་ཆོས་ཆོས་ཅན་རེད་བ། དེ་ནི་བསྒྲུབ་བྱའི་ཆོས་ཆོས་ཅན་རེད། བསྒྲུབ་བྱའི་ཆོས་ཆོས་ཅན་ག་འདྲ་ཟེར་དགོས་རེད། མི་རྟག་པ་ལ་སྒྲ་དང་བྱས་པ་ལྡན་ཟེར་དགོས་རེད་ཟེར་ན་ལོས་ཟེར། མི་རྟག་པ་ལ་སྒྲ་ལྡན། མི་རྟག་པ་ལ་བུམ་པ་ལྡན། མི་རྟག་པ་ལ་ཀ་བ་ལྡན། མི་རྟག་པ་ལ་བྱས་པ་ལྡན་ཟེར་ཁས་ལེན་དགོས་པའི་ཕྱིར་ཟེར། དེ་ནི་མི་རྟག་པ་ལ་བྱས་པ་ལྡན། དེ་ནི་སྒྲ་ལ་མི་རྟག་པ་ལྡན། མི་རྟག་པ་སྒྲ་ལ་མི་ལྡན། དེ་ནི་མི་རྟག་པ་ལ་སྒྲ་ལྡན། ཟེར་དེ་འདྲ་ཞིག་འགྲོ་སྲིད་ཡོད་རེད། ད་ང་རང་ཚོ་འགྲོ་སྟངས་དེ། དེ་ཡིན་དུས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། དེ་ནི་དེ་ཁོ་གི་རྟགས་ཆོས་གཉིས་ལྡན་ཡིན་པའི་ཕྱིར་ཟེར་ན་མ་ཁྱབ་རེད། དེ་ནི་རྩོད་གཞི་ཆོས་ཅན་ཡང་དེ་ལྟར་དེའི་ཕྱིར། རྩོད་གཞི་ཆོས་ཅན་ལ་དེ་ཁོ་གི་རྟགས་དེ་ལྡན་པའི་ཕྱིར་ཟེར་ན་འདོད། དེ་ཁོ་གི་རྟགས་དེ་རྩོད་གཞི་ཆོས་ཅན་ལ་ལྡན་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར། འོ་དེ་ནི་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། དུང་སྒྲ་བཞིན་བཀོད་ཆོག་པའི་ཕྱིར་ཟེར། བཀོད་དོ་ཆོག་ཡོད། དུང་སྒྲ་བཞིན་བཀོད་ཆོག་རེད། རེད་དེ་ཡིན་ན་ཡང་དུང་སྒྲ་དེ་སྐོར་གྱི་མཐུན་ཕྱོགས་གཟུང་དུ་རུང་བ་ཡིན་པའི་ཕྱིར། གཟུང་དུ་རུང་བ་ཡིན་པ་འདོད། དེ་སྐོར་གྱི་མཐུན་ཕྱོགས་ཡོད་པར་ཐལ། འདོད་ཆོག་རེད། རྟགས་ཡང་དག་གི་མཐུན་ཕྱོགས་རྟགས་ལྟར་སྣང་གི་མཐུན་ཕྱོགས་ཐ་ན་རྟགས་ལྟར་སྣང་གི་མཐུན་ཕྱོགས་འགྲོ་ཆོག་པའི་ཕྱིར། གང་གི་སྒྲ་ཆོས་ཅན་མི་རྟག་སྟེ་གཞལ་བྱ་ཡིན་པའི་ཕྱིར་ཟེར་ཏེ་རྟགས་དེ་ནང་ལ་མཐུན་ཕྱོགས་མི་མཐུན་ཕྱོགས་བཞག་འདུག་ཟེར་མཁན་ནི་དེ་བཞག་འདུག་དུས་དེ་རྟགས་ཡང་དག་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་རེད་འདུག་དོ། དེ་ཁོ་ཅི། འོ་དེ་ཁོ་ཅི་རྟགས་ལྟར་སྣང་གི་མཐུན་ཕྱོགས་མི་མཐུན་ཕྱོགས་རེད། དེ་ཁོ་ཅི་རྟགས་ལྟར་སྣང་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་རེད་འདུག་ལ། དེ་ཁོ་ཅི་རྟགས་ཡང་དག་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་རེད་མི་འདུག་ལ། ཁོ་རང་དེ་སྐོར་ཅི་ཟེར་གཞི་སྒྲ་བཞག་སྒྲ་ཆོས་མི་རྟག་གཞལ་བྱ་ཡིན་པའི་ཕྱིར་ཞེས་པ་དེ་དག་ལ་བཞག་འདུག་གོ། དེ་ཁོ་ཟེར་རྒྱུ་དེ་ཆོས་ཅན་འཕར་མ་མི་ཟེར་རེད། ཆོས་ཅན་འཕར་མ་ཟེར་འོང་དུས་ཡང་དེ་ཁོ་ཟེར་ན་འདྲ་མི་འདྲ་མང་པོ་ལ་གོ་བོད་འགྲོ་རུ་པིན་པས། དེ་ཡིན་དུས་ས་ལུ་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རེད། ད་དེ་ཆོས་ཅན་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་ཡིན་མ་ཡིན་པར་ཐལ། ཅི་ཡིན་ཟེར་དེ་ཁོ་གི་མཐུན་ཕྱོགས་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ཟེར་དགོས་རེད། དེ་ཁོ་གི་མཐུན་ཕྱོགས་ཡོད་པའི་ཕྱིར་ཟེར་ན་མ་ཁྱབ་རེད། དེ་ཁོ་གི་མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཡོད་པའི་ཕྱིར་ཟེར་ན་ཡང་མི་མཐུན་ཕྱོགས་ཡོད་དོ་ཡོད་རེད་ལ། མི་མཐུན་ཕྱོགས་ཡོད་དོ་ཡོད་འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན་ཟེར་ཆོག་མ་རེད། མཐུན་ཕྱོགས་ཅིག་ཡོད་པའི་ཕྱིར་དུ་དུང་སྒྲ་ཆོས་ཅན་ཟེར་ག་ཆོག་པའི་ཕྱིར་འདོད་ཆོག་རེད། དེ་ཁོ་མཐུན་ཕྱོགས་དང་མི་མཐུན་ཕྱོགས་མ་ཡིན་པ། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་མ་ཡིན་པར་ཐལ། མཐུན་ཕྱོགས་དང་མི་མཐུན་ཕྱོགས་གཉིས་ཀ་ཡོད་པའི་ཕྱིར་ཟེར་ན་མ་ཁྱབ་ར། འོ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། ཡང་ཐུན་མོང་མ་ཡིན་པའི་མ་ངེས་པའི་གཏན་ཚིགས་ཡིན་པར་ཐལ། ཅིའི་ཕྱིར་ཟེར་དགོས་རེད། ད་དེ་ལ་ཡང་འགྲོ་ལུགས་མང་པོ་ཅིག་བཤད་འདུག་པར་ད་འགྲོ་ལུགས་མང་པོ་བཤད་དགོས་རེད། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་མ་ཡིན་པར་ཐལ། འདོད་ཤོག་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཆོས་ཅན་ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་ཡིན་པར་ཐལ། ཅིའི་ཕྱིར་ཟེར་དུས་རང་ལུགས་དཔལ་སྲས་དགོངས་པ་ཡིན་པས། རྟགས་མ་གྲུབ་ཟེར་ན་ཡིན་པར་ཐལ་ཏེ། དཔལ་ལྡན་ཕྱོགས་ཀྱི་གླང་པོས་ཕྱོགས་ཆོས་རྒོལ་བའི་འཁོར་ལོའི་སྐབས་སུ། སྟེང་འོག་གཉིས་ལ་ཡང་དག་གནས། ལོག་ལ་འགལ་བ་རྣམས་ཀྱི་གནས། སོགས་ཀྱི་དངོས་ཀྱིས་མ་ངེས་པའོ་ཞེས་སོགས་ཀྱི་སྒོ་ནས། འཁོར་ལོ་གི་རྩོད་རྒོལ་བྱས་ན་རྩོད་རྒོལ་གྱི་ནང་ན་རྟགས་རིགས་བཀོད་དགོས་བཀོད་ཡོད་པ་གང་ཞིག་དེའི་ནང་ན་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་ཀྱི་གྲས་སུ་བཞག་འདུག་ནས། དེ་ནས། དེ་དཔེ་བརྗོད་བཞག་འདུག་པའི་ཕྱིར་ཟེར་ན་མ་ཁྱབ་ཟེར་ལན་འདེབས། མ་ཁྱབ་ཟེར་ན་ལན་འདེབས་འདུག་ཁྱབ་པར་ཐལ། དེ་མ་ཡིན་ན་དེ་དཔེ་བརྗོད་བཞག་ཅི་བྱེད་དགོས་རེད་ཟེར་ན། མ་ཁྱབ་ཟེར། དེ་ཡིན་དུས་ས་ལེམ། དེ་ནས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཉིད་ཟེར། གང་ལ་ཟེར། དེ་ནི་མ་ངེས་པའི་གཏན་ཚིགས་སོང་ཡིན་གྱི་ཚེ། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ། དེའི་ཚེ་མ་ངེས་པའི་གཏན་ཚིགས་ཡིན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་རང་ལྡོག་ནས་མ་ངེས་པའི་གཏན་ཚིགས་མ་ཡིན་ཏེ། རང་མ་ངེས་པའི་གཏན་ཚིགས་ཡང་མ་ཡིན། ད་དེའི་ཤེས་བྱ་གཅིག་འདོན་འོང་། དེའི་ཤེས་བྱ་དེ་འདོན་འོང་དུས་ཁ་སང་གི་འགྲོ་སྟངས་ཟེར་ན་ལྟ་ས་འགྲོ་འོང་དུས། དེ་ནི་ཡང་དཀའ་ལས་ཆེན་པོ་ཐུག་རེད། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་ཆོས་ཅན་རྣམ་པ་ཐམས་ཅད་དུ་མ་ངེས་པའི་གཏན་ཚིགས་ཡིན་པར་ཐལ། ཅིའི་ཕྱིར་ཟེར་ན་ཁྱོད་དེ་དང་དེ་སོང་བའི་ཚེ་ན། ཁྱོད་དེར་སོང་བའི་ཚེ་དེའི་ཚེ་དེའི་དུས་ན་ཁྱོད་དེ་ཡིན་དགོས་པ་གང་ཞིག་འོ་ཡ། དུས་ཡིན་ན་ཁྱོད་ཀྱི་དེའི་ཚེ་དེའི་དུས་ཡིན་པས་ཁྱབ་པའི་ཕྱིར། ཁྱོད་ཀྱི་དེའི་ཚེ་དེའི་དུས་ཁྱོད་སྒྲ་ཆོས་ཅན་མི་རྟག་མཉན་བྱ་ཡིན་པའི་ཕྱིར་གྱི་རྟགས་དེ་མ་ངེས་པའི་གཏན་ཚིགས་སོང་ཡིན་གྱི། འོ་དུས་ཡིན་ན། ཁྱོད་མ་ངེས་པའི་གཏན་ཚིགས་སོང་ཡིན་གྱི་དུས་ཡིན་པས་ཁྱབ་པའི་ཕྱིར། རྟགས་མ་གྲུབ་ཟེར་ན་ཁྱོད་དུས་ཡིན་ན་ཁྱོད་མ་ངེས་པའི་གཏན་ཚིགས་སོང་ཡིན་དུས་ཡིན་པས་ཁྱབ་པར་ཐལ། ཁྱབ་ཟེར་ན་འདས་པའི་དུས་ཆོས་ཅན། མ་འོངས་པའི་དུས་ཆོས་ཅན། ཁྱོད་དེ་ཐབས་དེ་ཡི་ཕྱིར། མ་འོངས་པའི་དུས། འདས་པའི་དུས། མ་འོངས་པའི་དུས་ཁོ་དེ་ཡི་ཚེ་དེ་ཡི་དུས་ཁོ་དེ་མ་ངེས་པའི་གཏན་ཚིགས་སོང་ཡིན་གྱི་དུས་ཡིན་ཟེར། བཤད་དགོས་ན་མི་འགྲིག་པར་ཐལ་ཟེར་ན། མ་འོངས་པའི་དུས། ཁོ། མ་འོངས་པའི་དུས། འདས་པའི་དུས་ལ་ཁོ་དེ་ཡི་ཚེ་དེ་ཡི་དུས་ན་ཁོ་མ་ངེས་པའི་གཏན་ཚིགས་སོང་ཡི་དུས་མ་ཡིན་པར་ཐལ། དེ་ནི་འདས་པ་དང་མ་འོངས་པའི་དུས་དངོས་པོ་མེད་པའི་ཕྱིར། འདས་པ་དང་མ་འོངས་པའི་དུས་དངོས་པོ་མེད་པ་རེད། དེ་ཡིན་དུས་ལ། དེ་ནི་འོ་ན་ད་དེར་དེ་ཡིན་དུས་སྒྲ་ཆོས་ཅན་མི་རྟག་མཉན་བྱ་ཡིན་པའི་ཕྱིར། དེ་སྒྲ་ཆོས་ཅན་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པ་དེ་དུས་ཡིན་ནམ། དེ་ནས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ་དེ་ད་ལྟ་གི་དུས་ཡིན་ན་སྒྲ་ཆོས་ཅན་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་མ་ངེས་པའི་གཏན་ཚིགས་སོང་ཡི་དུས་ཡིན་པས་ཁྱབ་པའི་ཕྱིར། ད་ལྟ་གི་དུས་ཡིན་ན་སྒྲ་ཆོས་ཅན་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་མ་ངེས་པའི་གཏན་ཚིགས་མ་སོང་ཡི་གི་དུས་སུ་སྐར་མ་གཅིག་བཞག་མི་ཐུབ་པའི་ཕྱིར་ཁྱོད། དེ་ནས་དེ་མ་ཡིན་པ་གྱི་ཁྱོད་ཀྱིས་དགག་དགོས་ན་བཞག་ཤེས་མ་རེད་དེ། ཁྱོད་བཀའ་དྲིན་ཆགས་ཚར་ཏེ། དེ་ནི་བཞག་ཐུབ་སྲིད་ཡོད་མ་རེད་ཟེར་ཏེ་མ་རེད་ཟེར་ཤེས་མ་རེད་ཟེར་ཤེས་མ་རེད། བཀའ་དྲིན་ཆགས་ཚར་དུས་ཟེར་ནམ་དེ་མ་ཚང་འགྲོ་སྟངས་ཅི་ཡོད་རེད། དེ་ཡིན་ནའང་སེམས་ཅན་མཐའ་མེད་པ་རེད། དེ་ནི་བཀོད་མཁན་མཐའ་མེད་པ་རེད། རྟ་འགྲོ་ས་མཐའ་མེད་པ་རེད། བསམ་པ་འདྲ་མི་འདྲ་མོས་པ་འདྲ་མི་འདྲ་མཐའ་དད་པ་རེད། དེ་ནི་བསམ་གྱིས་མི་ཁྱབ་པ་ཆགས་ཚར་རེད། དེ་ཡིན་དུས་ས་ལས་གཅིག་གིས་མ་བཀོད་ན་གཅིག་གིས་གཅིག་གིས་མ་བཀོད་ན་གཅིག་གཅིག་ལས་མ་སོང་ན་གཅིག་ལས་གཅིག་ལས་མ་སོང་ན་གཅིག་ལས་གཅིག་ལས་མ་སོང་ན་གཅིག་ལས་ཟེར། དེ་འདྲའི་དེ་འདྲའི་བྱས་ན་འགྲོ་སྲིད་ཡོད་པ་རེད། དེ་འདྲའི་དེ་འདྲའི་བྱས་ན་འགྲོ་སྲིད་ཡོད་པ་རེད། དེ་ནི་དེར། དེ་ཡིན་དུས་ས་ལས་དཔེར་ན་ཉི་མ་རེ་རེ་ལ་སེམས་ཅན་མང་པོ་ཅི་མ་རེད་ལ་ཟེར། དེ་ནས་ཀྲུང་གོ་རྒྱལ་ཁབ་ཁག་ལ་ཉི་མ་རེ་རེ་ལ་སེམས་ཅན་ཁྲི་གཉིས་ལྷག་ཤི་སྲིད་ཡོད་པ། ཉི་མ་རེ་རེ་ལ་ཉི་མ་རེ་རེ་ལ་རྒྱུན་ཆགས་ལ་སེམས་ཅན་ཁྲི་གཉིས་ལྷག་ཤི་སྲིད་ཡོད་པ། སེམས་ཅན་ཁྲི་གཉིས་ལྷག་ཤི་སྲིད་ཡོད་པ། ཉི་མ་རེ་རེ་ཁ་སོ་དེ་འདྲ་ཡིན་དུས་སེམས་ཅན་ཀྲུང་གོའི་ཞག་ལ་དཔེར་ན་སེམས་ཅན་མི་ཤི་བའི་གི་སེམས་ཅན་མ་ར་དེ་མི་ར་མི་སེམས་ཅན་བསམ་གྱིས་མི་ཁྱབ་པ་ར་སེམས་ཅན་དོ། བསམ་གྱིས་མི་ཁྱབ་པ། དེ་ནི་དེ་ཡིན་དུས་ལས། ཅིག་ད་ཉི་མ་རེ་ལ་སེམས་ཅན་ཁྲི་གཉིས་ཤི་སྲིད་ཡོད་ན་ཕལ་ཆེར་སྔ་དྲོ་ཕྱི་དྲོ་དེ་ནང་དུས་ཚོད་གཅིག་གི་ཤི་སྲིད་ཡོད་མ། སྔ་དྲོ་ཕྱི་དྲོ་ཉིན་གུང་མཚན་མོ་དེ་འདྲ་ཤི་འོང་དུས་ཕལ་ཆེར་དེ་ནི། འོ་ཡ། དེ་ནི་ས་ཡི་གོ་ལ་འདིའི་ཐོག་ལ་མི་མི་ཤི་བའི་གི་མི་ཤི་བཞིན་པ་མི་མི་ཤི་བའི་གི་དུས་ཚོད་སྐར་མ་གཅིག་བཟུང་མི་ཐུབ་པ་ལྟ་བུ་ཆགས་ཚར། མི་མི་ཤི་བའི་གི་དུས་ཚོད། མི་མི་ཤི་བའི་དུས་ཚོད་སྐར་མ་གཅིག་བཟུང་མི་ཐུབ་པ་ལྟ་བུ་ཆགས་རེད། གོ་ལ་འདི་ཁེ་རུ་ཚད་ལ་གོ་ལ་ཟེར་ན་རྒྱ་ཆུང་ཆུང་སྤྲང་མོ་ཡིན་གྱི་རེད། དཔེ་ཆ་གི་ནང་དུ་བཤད་ན་འཇིག་རྟེན་གྱི་ཁམས་བྱེ་བ་མང་པོ་བཤད་འོང་ཟེར་རེད། གོ་ལ་ཟེར་ན་ཁོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་བཤད་ཀྱི་མེད་རེད་ཡ། གླིང་གི་གླིང་ཕྲན་བརྒྱད་བཤད་ཀྱི་མེད་རེད། གོ་ལ་ཟེར་ན་ཁོ་ས་དོ་པོ་ཆུང་ཆུང་གི་འཛམ་བུ་གླིང་ཟེར། དེ་ནས་གླིང་གི་གླིང་ཕྲན་བརྒྱད་ཀྱི་ནང་ནས་དོ་པོ་ཆུང་ཆུང་གཅིག་དག་རེད་ལ། དེ་ནས་དེ་འདྲ་གི་གླིང་གི་གླིང་ཕྲན་ཉི་ཟླ་དང་བཅས་པ་དེ་འདྲ་གི་དེ་ནས་སྟོང་ཕྲག་གཅིག་ལ་སྟོང་དང་པོ་ཟེར་ཟེར། དེ་འདྲ་སྟོང་ཕྲག་གཅིག་དེ་གཅིག་གཉིས་སུ་བརྩི་འོང་དུས་སྟོང་ཕྲག་གཅིག་ལ་སྟོང་གཉིས་པ་བར་མའི་འཇིག་རྟེན་གྱི་ཁམས། དེ་འདྲ་བ་གི་སྟོང་གཉིས་པ་བར་མའི་འཇིག་རྟེན་གྱི་ཁམས་རྡོག་རོལ་གླིང་གི་བྱེ་བ་ཕྲག་བརྒྱ་ཡོད་རེད། དེ་འདྲ་དེ་ལ་དེ་ནི་ཡང་གཅིག་གཉིས་ཟེར་ན་བྱེ་བ་ཕྲག་བརྒྱ་ལ་བྱེ་བ་གཅིག་གཉིས་བྱེ་བ་གཅིག་བྱེ་བ་གཉིས་བྱེ་བ་གཉིས་དེ་འདྲ་གཅིག་བརྩི་འོང་དུས་དེ་ནི། འོ་ཡ། དེ་ནི་སྟོང་ཕྲག་གཅིག་ལ་སྟོང་གསུམ་གྱི་སྟོང་ཆེན་པོ་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་གཅིག་ཟེར་བར། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་རེ་རེ་གི་མཐའ་ལ་ལྕགས་རི་རེ་རེ་བསྐོར་ནས། དེ་ནས་ནས་འབྲུ་ཕ་ནས་འབྲུ་ཐོང་ལ་བདག་བཞག་ཟིན་འདྲ་ཞིག་སྟོང་གསུམ་གྱི་སྟོང་ཡོད་རེད། དེ་འདྲ་ལ་གླིང་གི་འཛམ་བུ་གླིང་ཆུང་ཆུང་དེ་དེ་བྱེ་བ་དུང་ཕྱུར་མང་པོ་ཡོད་ར། སྟོང་གསུམ་རེ་རེའི་ནང་ལ། ཡ་སྟོང་གསུམ་རེ་རེ་གི་གང་ཚད་འཇིག་རྟེན་གྱི་ཁམས། སྟོང་གསུམ་བྱེ་བ་ཕྲག་བརྒྱ་ལས་དེ་ནི་རང་རྐྱང་འཇིག་རྟེན་གྱི་ཁམས་གཅིག་ར། རབ་འབྱམས་འཇིག་རྟེན་གྱི་ཁམས་དེ་འདྲ་ལ་དེ་ནི་སྟོང་གསུམ་བྱེ་བ་ཕྲག་བརྒྱ་རེ་རྡོག་རེ་ལ་ཡོད་ར། དེ་འདྲ་གི་དེ་ནི་བྱེ་བ་ཕྲག་བརྒྱ་ལ་རྒྱ་མཚོའི་གི་འཇིག་རྟེན་གྱི་ཁམས་གཅིག་ར། རྒྱ་མཚོའི་འཇིག་རྟེན་གྱི་ཁམས་བྱེ་བ་ཕྲག་བརྒྱ་ལ་དེ་ནི། གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་གི་འཇིག་རྟེན་གྱི་ཁམས་གཅིག་གཞི་དང་སྙིང་པོ་མེ་ཏོག་གི་རྒྱན་གྱིས་བརྒྱན་པའི་འཇིག་རྟེན་གྱི་ཁམས་གཅིག་ལ་འོག་མིན་གྱི་འཇིག་རྟེན་གྱི་ཁམས་གཅིག་ཟེར་བ་རེད་ལ། བསམ་གྱིས་མི་ཁྱབ་པ་རེད་ལ། བསམ་གྱིས་མི་ཁྱབ་པ། དེ་འདྲ་ལ་དཔེར་ན། མི་ཤི་བཞིན་པ་མ་ཡིན་པ་ཤི་རྐྱང་རྐྱང་ཤི་སྲོག་དབང་པོ་ཆད་ཆད་ཆད་བཞིན་པ་ཆད་བཞིན་པ། སྐད་ཅིག་གཉིས་པ་ལ་ཆད་བཞིན་པ་ཆད། སྐད་ཅིག་གཉིས་པ་ལ་ཆད་བཞིན་པ་དེ་འདྲ་མ་ཡིན་པའི་གི་དུས་ཚོད་སྐར་མ་གཅིག་ཀྱང་ལེན་སྲིད་ཡོད་མ་རེད། དུས་ཚོད་དེ་འདྲ་ཁ་རོག་བ་ལང་མི་ཤི་བའི་དུས་མ་ཡིན་པའི་གི་དུས་ཚོད་ཅིག་ཡོད་མ་རེད། མི་ཤི་བའི་དུས་མ་ཡིན་པའི་དུས་ཚོད་ཡོད་མ་རེད། སེམས་ཅན་ད་གཞན་དག་དུད་འགྲོ་རིགས་ཀྱི་སེམས་ཅན་ལྟ་བུ་སོགས་དེ་འདྲ་དེ་ནི་ཤི་བའི་གི་དུས་ཚོད་མ་ཡིན་པ་དུས་ཚོད་སྐར་མ་གཅིག་ལེན་ཐུབ་སྲིད་ཡོད་མ་རེད་ལ། ཤེས་བྱའི་ཁམས་ཕྱི་ལ་སོང་ན་གཏོང་ཡིན་སོང་དུ་ན་དེ་ལས་ཀྱང་། འོ་ད་དེ་འདྲ་དེ་འདྲ་འགྲོ་སྲིད་ཡོད་རེད། ད་དེ་འདྲ་གི་ཆོས་ད་ཟེར་ན། ཅིག་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་བ་དེ། མུ་སྟེགས་ལ་ཡང་མཐའ་མེད་རེད། ནང་པ་ལ་མཐའ་ཅི་ཡོད་མ་རེད། རྒྱལ་བ་ཤཱཀྱ་ཐུབ་པའི་གི་བསྟན་པ་ཁེ་རོ་གི་ནང་པ་དེ་ཁེ་རོ་མ་རེད། ནང་པ་ལ་མཐའ་ག་ན་ཡོད་རེད། སངས་རྒྱས་བྱེ་བ་དུང་ཕྱུར་མང་པོས་ཆོས་འཁོར་བསྐོར་སྲོལ་ཡོད་རེད། ད་ལྟ་འཇིག་རྟེན་གྱི་ཁམས། འོ་དེ་ནི་སངས་རྒྱས་བྱེ་བ་དུང་ཕྱུར་མང་པོས་བསྐོར་སྲོལ་ཡོད་རེད། ད་དུང་ཉུང་དུ་རེད། དུང་ཕྱུར་བྱེ་བ་ཕྲག་བརྒྱ་གི་ཞལ་ནས་བསྐོར་དགོས་ཟེར་མཛད་པ་ཅུང་བསྟན་དགོས། ད་དུང་ཉུང་དེར། ད་བཅུ་ལ་ཁྱི་ཅི་ཡོད་མ་རེད་ལོས། སེམས་ཅན་མཐའ་མེད། སངས་རྒྱས་ཀྱི་ཆོས་འཁོར་བསྐོར་བ་མཐའ་མེད། ནང་པ་མཐའ་མེད། ཕྱི་པ་མཐའ་ཅི་ཡོད་མ་རེད། དེ་ནས་དེ་འདྲ་ཡིན་དུས་རྩོད་པ་རྒྱག་བཞིན་པ་གི་དུས་སྐབས་མ་ཡིན་པ་ཅིག་མ་རྩ་དུས་ཚོད་སྐར་མ་ཅིག་ལེན་རྒྱུ་ཡོད་མ་རེད་ད། འོ་དེ་ནས། ད་དེ་ནས་ཡང་དམིགས་བསལ་ཅིག་ལ་སྒྲ་ཆོས་མི་རྟག་བྱས་པ་ཡིན་པའི་ཕྱིར་ཟེར་རྟགས་སྔ་ཕྱི་དགོས་ཟེར་ན་ཤེས་བྱའི་ཁམས་བཀོད་ན་རྩོད་བཞིན་པ་མ་ཡིན་པ་ཅིག་རྟགས་ཡང་ན་དུ་རྟགས་བཏང་ན་གང་ན་འགྲོ་བཞིན་པའི་དུས་ཚོད་མ་ཡིན་པའི་དུས་ཚོད་སྐར་མ་ཅིག་ལ་བཞག་དགོས་ན་བཞག་བཅུག་མི་ཤེས་རེད་ཚར་རེད། ཆོས་ཚན་རེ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 ་གི་ཐོག་ལ་ཕར་སོང་ན་མཐོང་ཤོག་དོ། དེ་འདྲ་ཁོ་རྩོད་བཞིན་པ། ཁོ་རྟགས་འགྲོ་བཞིན་པ། ཁོ་རྟགས་ན་འགྲོ་བཞིན་པ། ཁོ་རྟགས་བཏང་ན་འགྲོ་བཞིན་པའི་དུས་མེད་མེད་དུས་བཅུག་ལེན་སྲིད་ཡོད་མ་རེད། དེ་དེ་འདྲའི་ཟེར་ན། ཅེས་བཞག་འོང་དུ་ད་དུས་ཡིན་པས་ཁྱབ་ཏུ་འགྲོ་བཞིན་པའི་དུས་ཡིན་པས་ཁྱབ་སྟེ་དེའི་ཚེ་དེའི་དུས་ན་ཁོ་རྟགས་ཡང་དག་རེད། དེ་སྐྱེ་འགྲོ་ན་དེའི་ཚེ་དེའི་དུས་ན་ཡིན་པས་ཁྱབ་སྟེ་དེ་འགན་ནི་ཟེར། ད་དེ་ཡིན་དུ་ཟེར་ཏེ་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་རྟགས་ལྟར་སྣང་ཡིན་པར་འདོད་ཆོག་ཟེར། འགྲོ་སྟངས་གཅིག་ལ་དེ་རེད། འགྲོ་སྟངས་གཅིག་ལ། དེ་ནས་དེའི་རྐྱེན་དུ། དེ་ནས་ཡང་འཇིག་རྟེན་གྱི་ཁམས་གཅིག་ང་ཚོ་གི་ལུང་པ་ལྟ་བུ་གཅིག་ཆ་ཆུང་ཆུང་སོང་ན་གཏོང་ན་ང་རང་ཚོ་གི་ལུང་པ་ན་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཚུལ་ལས་རྟགས་འགྲོ་ཟིན་གྱི་ན། གཉིས་མ་ངེས་པའི་གཏན་ཚིགས་འགྲོ་ཟིན་གྱི་ན་སྐབས་དེ་དུས་ཁོ་མ་ངེས་པའི་གཏན་ཚིགས་རེད། སེ་དོན་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་མ་ངེས་པའི་གཏན་ཚིགས་རྐྱང་རྐྱང་ཡིན་དུ་དགོས་པའི་ཁྱབ་པ་ཅི་ཡོད་མ་རེད། ཁོ་རྒོལ་བ་སུ་ལ་བཀོད་ན་མ་ངེས་པའི་གཏན་ཚིགས་ཡིན་དགོས་པའི་ཕྱིར་རྟགས་མ་འགྲོ་རེད། ང་རང་ཚོ་ལ་བཀོད་ན་མ་ངེས་པའི་གཏན་ཚིགས་འོང་རྒྱུ་ཡོད་མ་རེད། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཟེར་གྱི་བཀོད་འོང་ན། མ་ངེས་པའི་གཏན་ཚིགས་ཅི་འདྲ་བྱུང་དགོས་རེད། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ང་རང་ཚོ་ལ་བཀོད་འོང་ན་མ་ངེས་པའི་གཏན་ཚིགས་བཅུ་བཙལ་ཡོད་མ་རེད། སྒྲ་ཆོས་རྟག་པ་དང་བྱས་པའི་ཕྱིར་ཟེར་དུས་ང་རང་ཚོ་ལ་འགལ་རྟགས་བཅུ་འོང་རྒྱུ་ཡོད་མ་རེད། སྒྲ་ཆོས་མི་རྟག་བྱས་པ་ཡིན་པའི་ཕྱིར་ཟེར་འགལ་རྟགས་བཅུ་འོང་རྒྱུ་ཡོད་མ་རེད། དེ་འདྲ། དེ་ནི་ང་རང་ཚོ་སྒྲ་རྟག་པ་ཡིན་པ་ལ་དེ་སྐོར་གྱི་བསྒྲུབ་བྱའི་ཆོས་ལ་ཤེས་འདོད་རྩ་བ་གང་ནས་ཡོད་སྲིད་ཡོད་མ་རེད། འོ་དེ་ནི། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཟེར་དེ་ཤེས་འདོད་ཡོད་མ་རེད། ཤེས་འདོད་མེད་ཚར་མ་གྲུབ་པའི་གཏན་ཚིགས་རེད་དེ་རེད། སྒྲ་མི་རྟག་པ་རྟོགས་ཚར་མཁན་རྟོགས་ཟིན་བྱིས་པ་མ་ཉམས་པའི་གང་ཟག་དེ་རྣམས་ཀྱི་རྒྱུད་ལ་བྱས་པ་ཡིན་པའི་ཕྱིར། རྟག་པ་ཡིན་པར་ཐལ། མ་བྱས་པའི་ཕྱིར་ཟེར། བྱས་པའི་ཕྱིར། མཉན་བྱ་ཡིན་པའི་ཕྱིར་ཟེར། སྐད་ཅིག་མ་ཡིན་པའི་ཕྱིར་ཟེར། འདྲ་མི་འདྲ་ག་འདྲ་ཞིག་བཀོད་ན་ཚང་མ་རྟགས་རིགས་བཅུ་འགྲོ་ཐུབ་སྲིད་ཡོད་མ་རེད། དེ་ལ་མ་གྲུབ་པའི་གཏན་ཚིགས་རེད་མ་གཏོགས། འགལ་བ་དང་མ་ངེས་པའི་རྟགས་དང་ཡང་དག་གི་རྟགས་རིགས་འགྲོ་ཐུབ་སྲིད་ཡོད་མ་རེད། རྒོལ་བ་སུ་ལ་བཀོད་ཀྱང་ན་ཁོ་དེ་འདྲ་ཡིན་པའི་ཕྱིར་རྟགས་མ་འགྲོ་ཟེར། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་དོན། ད་གཞི་བཟུང་བ་ཆོག་རེད་ལ། གཞི་ཡང་། གཞི་བཟུང་དུས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། སྒྲ་ལ་རྟག་མི་རྟག་ཤེས་འདོད་ཞུགས་རེད་ལ། འོ་ཡ། རྟག་མི་རྟག་ག་འདྲ་ཡིན་ནའང་བསམ་ནས་ཤེས་འདོད་ཞུགས་ཆོག་རེད་ལ། དེ་ནས་ཤེས་འདོད་ཞུགས་དུས་སྔ་རྒོལ་ཕྱི་རྒོལ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། དཔེར་ན་དུང་སྒྲ་བཞིན། དུང་སྒྲའི་སྟེང་དུ་མཉན་བྱ་གི། མཉན་བྱ་ལ་མི་རྟག་པས་ཁྱབ་པའི་གི་ཁྱབ་འབྲེལ་དེ་ཡག་པོ་ཟེར་ནས་དུང་སྒྲ་གི་སྟེང་དུ་གྲུབ་བསྡད་ཡོད་པ། ཆོད་བསྡད་ཡོད་པ། དུང་སྒྲའི་སྟེང་དུ་མ་བསྟན་པ་ནས་དུང་སྒྲའི་སྟེང་དུ་མཉན་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པ་ཁོས་ཧ་གོ་ཚར་ཟིན་ཅན་གྱི། དེ་འདྲ་གི་གང་ཟག་སྒྲ་ཙམ་གྱི་སྟེང་དུ་མཉན་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་མ་ཁྱབ་ཀྱི་ཐེ་ཚོམ་ཡོད་བསྡད་མཁན་གྱི་གང་ཟག་ཅིག་ཡོད་ཆོག་པའི་ཕྱིར། དེ་ཡོད་ཆོག་ན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་ཆོས་ཅན། ཁྱོད་དེ་ལ་རྟགས་ཡང་དག་འགྲོ་བར་ཐལ། རེད་ལ། རྟགས་ཡང་དག་ཏུ་འགྲོ་བའི་ཆ་རྐྱེན་ཚང་མ་ཁོ་ལ་ཚང་བ་དེ་འདི་ལ། དེ་ནི་དེ་འདྲ་ད་རང་ལུགས་ཡིན་ས་དགོངས་པ་ཟེར་དེ་འདྲ་མེད་ཟེར་བ་རེད། ད་མེད་པའི་རྒྱུ་མཚན་གང་ཐུག་སོང་ཟེར། དེ་ནི། འོ། མེད་པའི་རྒྱུ་མཚན་གང་ཐུག་སོང་ཟེར། དེ་ནི། ཆོས་དེ་ཡི་བྱེ་བྲག་གང་ཡང་རུང་བའི་སྟེང་དུ། དེ་ནི་དེ་མིན་གྱི་སྒྲོ་འདོགས་ཆོད་ན་ཆོས་དེ་ཡི་སྤྱི་ཙམ་པོ་ཡི་སྟེང་དུ་སྒྲོ་འདོགས་ཆོད་པའི་ཁྱབ་མཐའ་ཡོད་དོ། ཁྱབ་མཐའ་ཡོད་ཟེར་ན་བུམ་པ་ཆོས་ཅན་སྐྱེ་བ་མེད་པར་ཐལ། རྟེན་འབྲེལ་ཡིན་པའི་ཕྱིར་ཞེས་པ་ལྟ་བུ་རྟགས་ལ་བརྟེན་ན་བུམ་པ་སྐྱེ་མེད་དུ་རྟོགས་འགྲོ་དུས་དངོས་པོ་ཐམས་ཅད་སྐྱེ་མེད་དུ་རྟོགས་འགྲོ་དོ། དངོས་པོ་ཐམས་ཅད་སྐྱེ་མེད་དུ་རྟོགས་འགྲོ་དོ། དངོས་པོ་ཐམས་ཅད་སེམས་མེད་རྟོགས་འགྲོ་ན་དབུ་མ་འཇུག་པ། འགྲེལ་བ་རྟགས་ངེས་སའི་སྐབས་སུ་ལ་དེ་ནི། རིགས་པས་སྒྲོ་འདོགས་བཅད་ས་དེ། རིགས་པས་སྒྲོ་འདོགས་བཅད་ས་དེ་གཅོད་དོ་རིམ་གྱིས་གཅོད་ཟེར་དྲི་བ་བཏང་འོང་ཟེར་གི་ནི། དྲི་བ་བཏང་འོང་དུས་རིམ་གྱིས་གཅོད་སོང་ཟེར་གི་ནི། རིགས་པ་ཁ་སྤོ་ཤེས་མཁན་གྱིས་ནི་སྤོ་ཐུབ་མཁན་ཡོད་རེད། སྤོ་མི་ཐུབ་མཁན་ནང་ལ་རེ་རེ་ཁ་སུ་སྒྲོ་འདོགས་དགོས་མཁན་ཡོད་རེད་སོང་ཟེར་གི་ནི། དེ་ཡིན་དུས་བུམ་པའི་སྟེང་དུ། དེ་ནི། བུམ་པའི་སྟེང་དུ་དངོས་པོའི་ཟེར་ར་བུམ་པའི་སྟེང་དུ་དཔེར་ན་སྒྲོ་འདོགས་གང་ཡང་རུང་བ་ཆོད་ན་དངོས་པོའི་སྟེང་དུ་སྒྲོ་འདོགས་དེ་ཆོད་འདུག་དགོས་པའི་ཁྱབ་པ་ཐལ། ཅིའི་ཕྱིར་ཟེར་བར་ད་དེ་ལ་ཅིའི་ཕྱིར་ཟེར་དགོས་རེད། ཡིན་གཅིག་མིན་གཅིག་ཡིན་ཟེར་དགོས། དེ་ནི་ད་མི་ཆོད་པ་རེད་ལ་ཟེར། མི་ཆོད་པ་རེད་ནི། མི་ཆོད་ཡིན་དུས་སྒྲ་ཆོས་ཅན་མི་རྟག་དོན་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་དོན་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ཆོད་ན། མི་རྟག་པའི་ཁྱབ་འབྲེལ་ངེས་ན་སྒྲ་ཙམ་གྱི་སྟེང་དུ་མཉན་བྱ་ལ་མི་རྟག་པའི་གི་ཁྱབ་འབྲེལ་མ་ངེས་པ་ཅིག་ཀྱང་ཡོད། ཆོད་པའི་ཕྱིར་ཟེར་ན་རྟགས་མ་གྲུབ་ཟེར། ཆོད་པར་ཐལ་ཟེར་དང་ཟེར་ར་ཡིན་པ་མཚུངས་པའི་ཕྱིར་ཟེར་ན་མ་ཁྱབ་ཏུ་རེད། བུམ་པ་དང་དངོས་པོ་དང་དོན་སྒྲ་དང་སྒྲ་དང་ཟེར་དང་ཟེར་ར་ཡིན་པ་མཚུངས་པའི་ཕྱིར་ཟེར་ན་མ་ཁྱབ་ཟེར། སྤྱི་ཟེར་ར་དེ་ལ་ག་འདྲ་ཡོད་རེད། སྤྱི་ཟེར་ར་དེ་ལ། དེ་ནས་རྟགས་རིགས་ཀྱི་སྤྱི་ཟེར་ར་གི་སྟེང་དུ་སྒྲོ་འདོགས་བཅད་སྟངས་ཀྱི་རིམ་པ་དེ་ལ་རིགས་འདྲ་པོ་དེ་རྣམ་པ་གཉིས་ཡོད་ཟེར་དགོས་རེད། དེ་ནས་ཁྱོད་ཀྱི་ཟེར་ར་གང་ཡང་རུང་བའི་སྟེང་དུ་དེ་འདྲའི་གི་སྒྲོ་འདོགས་གང་ཡང་རུང་བ། ཁྱོད་ཀྱི་ཟེར་ར་གི་སྟེང་དུ་ཆོད་ལ་ཁྱོད་ཙམ་གྱི་སྟེང་དུ་མ་ཆོད་པ་མེད་པའི་གཞི་མཐུན་པ་གཅིག་ཁྱོད་ཀྱི་ཟེར་ར་གང་ཡང་རུང་བ་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་ལ་ཁྱོད་ཙམ་གྱི་སྟེང་དུ་ཡང་སྒྲོ་འདོགས་ཆོད་ངེས་པ། ཆོས་རྣམས་ཁྱོད་ཙམ་གྱི་སྟེང་དུ་སྒྲོ་འདོགས་ཆོད་ངེས་པ་གི་རིགས་ཀ་རྣམ་པ་གཉིས་ཡོད་རེད་ཟེར་དགོས་རེད། རིགས་ཀ་རྣམ་པ་གཉིས། ད་རིགས་ཀ་རྣམ་པ་གཉིས་པོ་དེ་ག་འདྲས་ཀྱི་ཆགས་སོང་ཟེར་རེད་ཟེར་འོ་ན། ཁྱོད་ཀྱི་སྟེང་དུ་ཁྱོད་ཀྱི་ཆོས་དེ་ཡང་གཞི་དེ་ཡི་ཟེར་ར་གང་ཡང་རུང་བའི་སྟེང་དུ། དེ་མིན་གྱི་སྒྲོ་འདོགས་གཅོད་བྱེད་ཀྱི་རྟགས་རིགས་དེ་ཉིད་ཡང་ཟེར་ན་འདྲ། རྟགས་སུ་འགོད་བྱའི་ངོ་བོ་དེ་ཉིད་ཁྱོད་ཙམ་གྱི་ཐ་སྙད་དུ་ཆགས་པ་དང་མ་ཆགས་པའི་གི་རྒྱུ་མཚན་གྱིས་བྱུང་བ་རེད། མ་གཏོགས་སྤྱི་ཟེར་ར་ལ་སོགས་པའི་གི་རྒྱུ་མཚན་ཅི་འདྲ་ཡོད་མ་རེད། དེ་ན་སྤྱི་ཟེར་ར་ཡིན་ཟེར་གི་རྒྱུ་མཚན་དེ་ས་ལ་ཡང་རྒྱུ་མཚན་བོད་ཡོད་མ་རེད། དེ་ས་ལ་ཡང་ཁྱོད་ཀྱི་ཁྱོད་ཙམ་གྱི་ཐ་སྙད་ཡིན་མིན་ཟེར་གྱི་གཅིག་དང་། ཁྱོད་ཙམ་གྱི་ཐ་སྙད་དེ་དེའི་ཐ་སྙད་ཡིན་མིན་ཟེར་གོ་ར། ཁྱོད་ཙམ་གྱི་ཐ་སྙད་དེ་དེའི་ཐ་སྙད་ཡིན་མིན་གྱི་རྒྱུ་མཚན་ས་ཐུག་སོང་ཟེར། ཁྱོད་ཙམ་གྱི་ཐ་སྙད་དེ། དེ་ནས་ཁྱོད་ཀྱི་ཟེར་ར་གང་ཡང་རུང་བའི་སྟེང་དུ་དེ་མིན་གྱི་སྒྲོ་འདོགས་གཅོད་བྱེད་ཀྱི་རྟགས་སུ་འགོད་བྱའི་ངོ་བོའི་ཐ་སྙད་ཡིན་ནམ། དེ་ནི་ཟེར་ར་གང་ཡང་རུང་བའི་སྟེང་དུ་སྒྲོ་འདོགས་ཆོད་ན་ཁྱོད་ཙམ་གྱི་སྟེང་དུ་སྒྲོ་འདོགས་མ་ཆོད་པ་གཞི་མཐུན་པ་རྩ་བ་གང་ནས་མེད་པའི་ཁྱབ་རེད་ཟེར། སྤྱི་ས་ཕར་བཀོད་ན་དེ་བཞིན་འགྲོ་དགོས་རེད། དེ་ཟེར་ར་སོ་སོ་ཚུལ་གྱིས་བཀག་འོང་དུས་ལས། ད་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་རྟགས་བཀོད་འོང་རེད་ལ། དེ་ནས་དོན་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པའི་ཁྱབ་ལ་ཁྱབ་འབྲེལ་ཆོད་ནས་ཁྱབ་པ་གནས་ཐུབ་ནས། དེ་ནས་སྒྲ་ཙམ་གྱི་སྟེང་དུ་མཉན་བྱ་ལ་མི་རྟག་པའི་གི་ཁྱབ་འབྲེལ་མ་ཆོད་པ་གཞི་མཐུན་པ་ཅིག་ཡོད་མ་རེད། མེད་པར་ཐལ་ཟེར་བ་རེད། དེ་ནས་སྒྲ་དེ་མཉན་བྱ་གི་མིང་རེད་བ། མཉན་བྱའི་མིང་། སྒྲ་དེ་མཉན་བྱ་གི་མིང་རེད། དེ་ནས་མཉན་བྱ་གི་མིང་རེད། སྒྲ་མ་ངེས་པ་མཉན་བྱ་ངེས་པ་ཟེར་ཡོད་རེད་ཟེར་ན། སྒྲ་མ་ངེས་པ་མཉན་བྱ་ངེས་པ་ཡོད་རེད། དེ་ནས་མཉན་བྱ་མ་ངེས་པ་སྒྲ་ངེས་པ་ཡོད་རེད་ཟེར་ན་ཡོད་མ་རེད། དེ་འདྲ་ཡིན་དུས་མཉན་བྱ་ཧོན་ད་ངེས་ནས་སྒྲ་མ་ངེས་ན་གཉིས་ཀྱི་སྟེང་དུ་ཁྱབ་འབྲེལ་ཡག་པོ་ཆོད་ནས། དེ་ནས་སྒྲ་གི་སྟེང་དུ་ཁྱབ་འབྲེལ་མ་ཆོད་པ་གཞི་མཐུན་པ་ཡོད་ཆོག་པར་ཐལ། ཅིའི་ཕྱིར་ཟེར་དུས་ཁྱོད་ཀྱི་ཧོན་ད་མཉན་བྱ་ངེས་ནས་སྒྲ་མ་ངེས་ནས་གཉིས་ཀྱི་སྟེང་དུ་ཡང་དེ་འདྲ་གི་ལས་ཀ་ཅིག་བཟོ་ཆོག་པའི་ཕྱིར། མཉན་བྱ་སྒྲ་མ་ངེས་གང་ནས་བཟོ་ཆོག་པའི་ཕྱིར་ཟེར་བ་རེད། དེ་ནས་སྒྲ་ཞེས་པའི་ཐ་སྙད་དེ་ཡིན་གཅིག་མིན་གཉིས་ངེས་འདུག་མི་དགོས་པའི་ཕྱིར། མཚོན་བྱ་ངེས་པ་མཚན་ཉིད་ངེས་པ་ལ་ལྟོས་རེད་མ་གཏོགས་མཚན་ཉིད་ངེས་པ་མཚོན་བྱ་ངེས་པ་ལ་ལྟོས་འདུག་མི་དགོས་པའི་ཕྱིར། དེ་ནས་མཉན་བྱ་ཁོ་སྒྲ་གི་མཚན་ཉིད་རེད། སྒྲ་ཁོ་གི་ཐ་སྙད་དུ་ཆགས་ཡོད་པ་རེད། དེ་འདྲའི་ཟེར་ན་བཀོད་དགོས་རེད། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར། ད་དེ་ལ་མཉན་བྱ་ཙམ་དོན་སྒྲའི་སྟེང་དུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་ངེས་ལ། སྒྲ་ཙམ་གྱི་སྟེང་དུ་མཉན་བྱ་ལ་མི་རྟག་པའི་ཁྱབ་པ་མ་ངེས་པ་གཞི་མཐུན་པ་མེད་པའི་ཕྱིར་ཟེར་བ་རེད། དེ་མེད་པའི་རྒྱུ་མཚན་ག་འདྲས་ཐུག་སོང་ཟེར་རེད། དེ་ནི་མཉན་བྱ་དེ་སྒྲ་ཙམ་གྱི་དོན་ལྡོག་ཡིན་པའི་ཕྱིར་ཟེར་བ་རེད། མཉན་བྱ་སྒྲ་ཙམ་གྱི་དོན་ལྡོག་ར། མཉན་བྱ་སྒྲ་ཡི་དོན་ལྡོག་རེད། མཉན་བྱ་སྒྲ་ཡི་དོན་ལྡོག་ཡིན་པའི་ཕྱིར་རྟགས་བཀོད་འདུག་འོ་ན་བདག་མེད་ཆོས་ཅན། ཁྱོད་ཀྱི་དོན་ལྡོག་གི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་ནའམ། ཁྱོད་ཀྱི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་ན། ཁྱོད་ཀྱི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་པས་ཁྱབ་པར་ཐལ། འདོད་ན་རྟག་ཏུ་ཤེས་དགོས། ཆོས་ཕྱོགས་ཀྱི་དོན་བྱེད་ནུས་པའི་སྟེང་དུ། དེ་ནས་དེ་མིན་གྱི་སྒྲོ་འདོགས་ཆོད་པ་ཡིན་ནམ། རྟག་ཏུ་ཤེས་དགོས། ཆོས་ཕྱོགས་ཀྱི་དོན་བྱེད་ནུས་པའི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་པ་ཡིན་ནམ། བུམ་པའི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་པས་ཁྱབ་པར་ཐལ། འདོད་ཤོག་ཟེར་ན་བུམ་པ་མ་ངེས་ན་རྟག་ཏུ་ཤེས་དགོས། ཆོས་ཕྱོགས་ཀྱི་དོན་བྱེད་ནུས་པ་ངེས་པའི་གང་ཟག་གིས། རྟག་ཏུ་ཤེས་དགོས། ཆོས་ཕྱོགས་ཀྱི་དོན་བྱེད་ནུས་པའི་སྟེང་དུ་དེ་མིན་གང་ཡང་རུང་བ་ར། དེ་མིན་གྱི་སྒྲོ་འདོགས་ཆོད་ལ། དེ་མིན་གང་ཡང་རུང་བའི་གི་སྒྲོ་འདོགས་ཆོད་པ་ཟེར། དེ་མིན་གྱི་སྒྲོ་འདོགས་ཆོད་ན་བུམ་པའི་སྟེང་དུ་དེ་མིན་གྱི་སྒྲོ་འདོགས་ཆོད་དགོས་པར་ཐལ། འདོད་ན་ཁྱོད་ཀྱི་སྐབས་དེ་དུ་བུམ་པ་ངེས་པར་ཐལ། འདོད་ན་བུམ་པ་མ་ངེས་པར་ཐལ། རྟག་ཏུ་ཤེས་དགོས་ངེས་ལ་བུམ་པ་མ་ངེས་པ་ཡིན། བུམ་པ་མ་ངེས་ཤིང་། བུམ་པ་མ་ངེས་ཤིང་རྟག་ཏུ་ཤར་གྱི་ཆོས་ཕྱོགས་ཀྱི་དོན་བྱེད་ནུས་པའི་སྟེང་དུ་དེ་མིན་གང་ཡང་རུང་བའི་གི་སྒྲོ་འདོགས་བཅད་པ་གཞི་མཐུན་པ་དེ་འདྲའི་གི་གང་ཟག་དང་དེ་འདྲའི་གི་དུས་སྐབས་ཆོས་ཅན་ཡིན་པའི་ཕྱིར་ཟེར། དེ་འདྲའི་ཟེར་ན་ཡང་ཚུར་བཀོད་དགོས་རེད། དེ་ལ་ཚུར་བཀོད་འོང་དུས་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུ་དང་ཟེར། ད་དེ་ལ་རང་ལུགས་ཡིག་ཆ་དགོངས་པ་ཟེར་ན་སྒྲ་ཙམ་གྱི་སྟེང་དོན་འདྲའི་སྟེང་དུ་མཉན་བྱ་ལ་མི་རྟག་པས་ཁྱབ་པ་ཆོས་ལ། སྒྲ་ཙམ་གྱི་སྟེང་དུ་མཉན་བྱ་ལ་མི་རྟག་པས་མ་ཁྱབ་པ། མཉན་བྱ་ལ་སྒྲ་ཙམ་གྱི་སྟེང་དུ་ཟེར། དེ་ནི་མི་རྟག་པའི་ཁྱབ་འབྲེལ་མ་ངེས་པ། སྒྲ་ཙམ་གྱི་སྟེང་དུ་མི་རྟག་པའི་ཁྱབ་འབྲེལ་མ་ངེས་པ་གཞི་མཐུན་པ་མེད་ཟེར་བ་རེད། ད་དེ་ལ་བཀོད་འོང་དུས་ས་ལ་དམ་འདི་རེད། དཔེར་ན་ཟེར། དངོས་པོའི་བྱེ་བྲག་བུམ་པའི་སྟེང་དུ་དོན་བྱེད་ནུས་པའི་རྟགས་ཀྱིས། གང་ཡང་རུང་བའི་སྒྲོ་འདོགས་ཆོད་པ་ཡིན་ན། གང་ཡང་རུང་བའི་དོན་བྱེད་ནུས་པའི་རྟགས་ཀྱིས་གང་ཡང་རུང་བའི་སྒྲོ་འདོགས་ཆོད་པ་ཡིན་ན། དེ་འདྲ་ཟེར་ཆོས་ཅན་གཅིག་བཙུགས། དེ་ནས་ཡང་ན་དངོས་པོའི་བྱེ་བྲག་དེ་ནས་བུམ་པའི་སྟེང་དུ་དོན་བྱེད་ནུས་པ་ལ། དེ་མིན་གང་ཡང་རུང་བ་རེད། དོན་བྱེད་ནུས་པ་ལ་དེ་མིན་གང་ཡང་རུང་བའི་སྒྲོ་འདོགས་ཆོད། དོན་བྱེད་ནུས་ལྡོག་ཕྱོགས་ཟེར་ན་དེ་རེད། ལྡོག་ཕྱོགས་ཟེར་ན་དངོས་པོའི་བྱེ་བྲག་བུམ་པའི་སྟེང་དུ་དོན་བྱེད་ནུས་པ་ལ། དེ་ནས་ཁྱད་པར་གང་ཡང་རུང་བ་ངེས་པ་ཡིན་ན། དངོས་པོ་ལ་ཁྱད་པར་དེ་དང་དེ་ངེས་དགོས་པས་ཁྱབ་པར་ཐལ། དངོས་པོ་ལ་ཁྱད་པར་དེ་དང་དེ་ངེས་དགོས་པས་ཁྱབ་པར་ཐལ། འདོད་ཤོག་ཟེར་ན་དངོས་པོའི་ཐ་སྙད་རྩ་བ་ནས་མ་ངེས་པ་དོན་བྱེད་ནུས་པ་ངེས་པ་གཞི་མཐུན་པ་ཡོད་པའི་ཕྱིར། འདོད་ཟེར་ད་དེ་འདྲའི་གི། དེ་ནི་དོན་བྱེད་ནུས་པ་དེ་དངོས་པོའི་བྱེ་བྲག་བུམ་པའི་སྟེང་དུ་དོན་བྱེད་ནུས་པ་ལ། དེ་ནས་ཁྱད་ཆོས་གང་ཡང་རུང་བ་ངེས་པ་དེ་དངོས་པོ་ལ་ངེས་པ། དངོས་པོ་ལ་ཡང་ཁྱད་ཆོས་དེ་དང་དེ་སྐབས་དེ་དུས་ངེས་པ་ཡིན་མི་དགོས་པར་ཐལ། ཡིན་མི་དགོས་པར་ཐལ། སྐབས་དེ་དུས་དངོས་པོ་མ་ངེས་ནས་དོན་བྱེད་ནུས་པ་ངེས་ཤིང་དོན་བྱེད་ནུས་པའི་སྟེང་དུ་ཁྱད་ཆོས་གང་ཡང་རུང་བ་ཐག་གཅོད་བྱེད་པའི་དུས་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་དེ་ཁོ་རང་ཐག་གཅོད་ནས་དེ་དང་དེ་རེད། དེ་དང་དེ་མ་རེད་ཟེར་དགག་ཕྱོགས་ཟེར། དེ་དང་དེ་རེད་ཟེར་ན་སྒྲུབ་ཕྱོགས་ཀྱི། དེ་ནས་ངེས་ཆོག་ར། དེ་འདྲའི་ཟེར་ན་དགག་སྒྲུབ་བྱེད་ཆོག་ར། དེ་དང་དེ་ངེས་ཆོག་པའི་ཟེར། དེ་དང་དེ་ངེས་འདུག་ན་དེ་དང་དེ་འདྲ་ཡང་ངེས་འདུག་དགོས་པར་ཐལ། ད་དེ་འདྲའི་ཟེར་ན་བཀོད་པ་རེད། དེ་ནས་སྒྲ་ཙམ་གྱི་སྟེང་དུ་མཉན་བྱ་ད་དེའི་རྒྱུ་མཚན་དེ་འདྲ་གི་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་མ་ངེས་པའི་གཏན་ཚིགས་ཆགས་སོང་ཟེར་རེད་ཟེར་ན། འོ་རྒྱུ་མཚན་དེ་འདྲ་གི་རྩ་བ་ནས་བཤད་ཐུབ་སྲིད་ཡོད་མ་རེད་དེ་གསུངས་པ་རེད། ད་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་ཡ་ད། ཁོ་ལ་ག་འདྲ་ཟེར་དགོས་རེད། ཐུན་མོང་མ་ཡིན་པའི་གི་མ་ངེས་པའི་གཏན་ཚིགས་འགྲོ་སྟངས་མེད་པར་ཐལ། ཅིའི་ཕྱིར་ཟེར་ན། ད་སྒྲ་ཡི་སྟེང་དུ་མི་རྟག་པ་ལ་ཤེས་འདོད། མི་རྟག་པ་ལ་ཤེས་འདོད་ཡོད་པ་ར། སྒྲ་ཡི་སྟེང་དུ་མི་རྟག་པ་ལ་ཤེས་འདོད་ཡོད། མཉན་བྱའི་སྟེང་དུ་མི་རྟག་པ་ལ་ཤེས་འདོད་ཡོད་པ་རེད། མཉན་བྱའི་སྟེང་དུ་མི་རྟག་པ་ལ་ཤེས་འདོད་ཡོད་པ་རེད། རེད་དེ་སྒྲ་དེ་མཉན་བྱ་ཡིན་པ་ངེས་མཁན་གཅིག་མ་ངེས་མཁན་གང་ཟག་གཉིས་ཐོན་ཡོང་རེད། གཉིས་ལྡན་གྱི་འབྲེལ་བ་ངེས་ཚར་ཟིག་གཅིག་བརྡ་དོན་འབྱོར་ཚར་ཟིག་གཅིག་བརྡ་དོན་མ་འབྱོར་བ་གཉིས་ཐོན་ཡོང་རེད། བརྡ་དོན་མ་འབྱོར་བ་གཅིག་ཆོས་ཅན་གཙོ་བོ་འདུག་ལ། འོ་ཡ་ད་རྟགས་རྩ་བ་ནས་གྲུབ་སྲིད་ཡོད་མ་རེད་ཟེར་དགོས་རེད་དེ་ལས། རྟགས་རྩ་བ་ནས་གྲུབ་སྲིད་ཡོད་མ་རེད་འདུག་དེ་ནས་ཁོ་ལ་ཁྱབ་འབྲེལ་འགལ་ཟེར་འོ་ཁེལ་གྱི་ཡོད་མ་རེད། ཁྱབ་འབྲེལ་མེད་པའི་རྒྱུ་མཚན་རྩ་བ་དེ་ན་ཐུག་སོང་ཟེར། ཁྱབ་པ་ཡོད་པར་ཐལ་ཏེ། ཆོས་རྗེ་འཇམ་དབྱངས་བླ་མའི་དགོངས་པ་ཡིན་པའི་ཕྱིར། ཡིན་པར་ཐལ་ཏེ་དེ་ཉིད་ཀྱིས་མཛད་པའི་རིགས་གཏེར་རང་འགྲེལ་གྱི་སྐབས་སུ་ཟེར། ཕྱོགས་ཆོས་མ་གྲུབ་པའི་རྟགས་ལ་ཁྱབ་པ་ཡོད་མེད་དཔྱོད་པ་ནི་བླུན་པོའི་རྣམ་པར་ཐར་པ་ཡིན་གསུངས་པའི་ཕྱིར། དཔེར་ན་སྲོག་ཆད་ཟིན་པ་ལ་དབང་པོ་གཞན་དག་མིག་དང་རྣ་བ་ལ་སོགས་པའི་དབང་པོ་གཞན་དག་གི་རིགས་སད་ཀྱི་མིང་གི་རྣམ་ཤེས་སད་ཟིན་གྱི་རྟགས་ནི་བརྟག་དཔྱད་བྱེད་པ་དང་འདྲ་འདྲ་རེད། མི་མཁས་པའི་གིས་དཔྱོད་པ་ཡིན་ཞེས་གསུངས་པའི་ཕྱིར། སྤྱིར་བཏང་ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་ལ་ཁྱབ་པ་མི་འགྲུབ་པ་ཟེར་དེ་དེ་འདྲ་རེད། ཁ་ཅིག་གིས་ཚད་མ་ཁ་ཅིག་གིས་ཕྱོགས་ཆོས་མ་གྲུབ་ན་ཁྱབ་པ་གྲུབ་པ་མང་པོ་བཤད་སྲིད་ཡོད་རེད་གོ་ཡང་། ཕྱོགས་ཆོས་མ་གྲུབ་པའི་གཏན་ཚིགས་ལ་ཁྱབ་པ་གྲུབ་བསྡད་དེ་འདྲ་མང་པོ་བཤད་སྲིད་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་མིག་ཤེས་ཀྱི་གཟུང་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཕྱོགས་ཆོས་མ་གྲུབ་ལ་ཁྱབ་པ་གྲུབ་པའི་གཏན་ཚིགས་རེད། མིག་ཤེས་ཀྱི་གཟུང་བྱ་ཡིན་ནམ་མི་རྟག་པ་ཡིན་པའི་རྟགས་ད་ཁྱབ་ར། ཁྱབ་འབྲེལ་ཏག་ཏག་གྲུབ་བསྡད་ཡོད་རེད། ཚུལ་གཉིས་པ་གྲུབ་ཡོད་རེད་དེ་ཚུལ་དང་པོ་མ་གྲུབ་པའི་གཏན་ཚིགས་རེད། དཔེ་ཆ་གཞན་དག་གི་ནང་དུ་རྣམ་གཞག་དེ་འདྲ་བྱེད་སྲིད་ཡོད་རེད། དེ་རང་ལུགས་ཡིག་ཆ་གི་དགོངས་པ་དེ་ལ་ཡང་དེ་འདྲ་དེ་རྣམ་གཞག་བཟོ་མ་རེད་དེ། ད་དེར་དེ་ཡིན་དུས་སྒྲ་ཆོས་ཅན་མི་རྟག་སྟེ། དེ་ནི་མཉན་བྱ་ཡིན་པའི་ཕྱིར་ཟེར་དུས། བརྡ་དོན་གྱི་འབྲེལ་བ་མ་ངེས་པའི་གི་གང་ཟག་དེ་ལས་ཕྱོགས་ཆོས་གྲུབ་འོང་རུང་ཟེར་ན་ཁྱབ་འབྲེལ་ཏག་ཏག་འགྲོ་ཆོག་རེད། ཕྱོགས་ཆོས་གྲུབ་འོང་རུང་ཟེར་ན། ཁྱབ་འབྲེལ་ཏག་ཏག་འགྲོ་ཆོག་རེད། ཁྱབ་འབྲེལ་ཏག་ཏག་འགྲོ་ཆོག་རེད་དེ་ནི། འོ་དེ་ནི་འདི་ཕྱོགས་ཆོས་མ་གྲུབ་པའི་རྒྱུ་མཚན་རེད། ཕྱོགས་ཆོས་མ་གྲུབ་པའི་རྒྱུ་མཚན། སྤྱིར་བཏང་ནས་དོན་འདྲའི་སྟེང་དུ་མཉན་བྱའི་རྟགས་ཀྱིས་གང་ཡང་རུང་བ་ལས་རྣམ་བཅད་བྱས། གང་ཡང་རུང་བ་ལས་ཡང་བཅོས་ཀྱི་ཐོག་ནས་རྟགས་རིགས་ཀྱི་ཐག་བཅད་བྱས་པ་ཡིན་ན། སྒྲ་ཙམ་གྱི་སྟེང་དུ་ཐག་བཅད་བྱེད་དགོས་པའི་ཁྱབ་མཐའ་ཡོད་པའི་ཕྱིར་རྟགས་གསལ་བཏང་ན་རྟགས་མ་གྲུབ་ཟེར་དགོས་རེད། ད་དེ་རྟགས་གྲུབ་ན་ཧ་ཅང་ཐལ་ཚར་ར། གོང་དུ་དོན་བྱེད་ནུས་པ་དང་རྟག་ཏུ་ཁ་གི་ཆོས་དོན་བྱེད་ནུས་པའི་ཐོག་ལ་ཡང་རྟགས་གསལ་གཙོ་བོ་ནི་དེ་རེད། ད་ཧ་ཅང་ཐལ་བ་ར་དེ། དེ་ཡིན་དུས་ས་ལིམ། དེ་འདྲ་གི་རྒྱུ་མཚན་མ་རེད་ཟེར་དགོས་རེད། དེ་འདྲ་གི་རྒྱུ་མཚན། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་མི་ལྡན་གྱི་འབྲེལ་བ་མ་ངེས་པའི་གང་ཟག་བཙུགས་ན། ཕྱོགས་ཆོས་རྩ་བ་ནས་གྲུབ་སྲིད་ཡོད་མ་རེད། སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཁོ་རྟགས་མ་གྲུབ་ཟེར་རེད། མཉན་བྱ་སྒྲ་ཟེར་ཡིན་ལ། སྒྲ་མཉན་བྱ་ཡིན་ལ། སྒྲ་ཟེར་རྒྱུ་དེ་མཉན་བྱ་ཟེར་ཡིན་ལ་ཁོས་རྩ་བ་ནས་ཧ་གོ་སྲིད་ཡོད་མ་རེད། ཧ་མི་གོ་ཚར་དུས་ཁོ་མཉན་བྱ་ཡིན་པའི་ཕྱིར་འདོད་དོ། ད་ཁོ་རྟགས་མ་གྲུབ་ཟེར་བ་རེད་དེ། ཁོ་ལ་ཕྱོགས་ཆོས་རྟགས་མ་གྲུབ་ཟེར་ན་མ་ཟེར་ན་ད་ཁོ་ལ་ཕྱོགས་ཆོས་གྲུབ་ཐག་བཅད་ཡོད་མ་རེད་ལ། ཁོ་བརྡ་དོན་གྱི་འབྲེལ་བ་ཧ་བས་འགྲོ་དགོས་རེད། སྒྲ་ཟེར་མཁན་དེ་མཉན་བྱ་ལ་ཟེར་ཡིན་པར་ཐལ། མཉན་བྱའི་མིང་ཡིན་པའི་ཕྱིར། ཡིན་པར་ཐལ་ཏེ་བདག་མེད་རྒན་པོ་ཚོ་གི་འདོད་སྦྱར་དུ་ཟེར་ན་མཉན་བྱ་ཟེར། མཉན་བྱ་རྣ་བའི་ལམ་དུ་གོ་འདུག་རྒྱུ་དེ་ལ་སྒྲ་ཟེར་མིང་བཏགས་པའི་ཕྱིར། དཔེར་ན་ཡལ་ག་ལོ་འདབ་དང་ལྡན་པ་ལ་ཤིང་ཟེར་ན་བདག་མེད་རྒན་པོ་ཚོས་བཏགས་ནས་འཇིག་རྟེན་པ་ཚོ་གིས་དེ་ནས་ཤིང་ཟེར་དུས་ཡལ་ག་ལོ་འདབ་དང་ལྡན་པ་དེ་ལ་འཇུག་ཁ་ཁ་ཟེར་དེ་འདྲས་སུ་འཇུག་སུ་འདུག་ནས་ཟེར། ད་དེ་འདྲ་ཁོ་ཉམས་མྱོང་མང་པོ་སྐྱེ་དགོས་ཁོ་ལ། དེ་ནང་སྐྱེ་ས་ཐུག་རུ་མ་གཏོགས་ཁོ་ཕྱོགས་ཆོས་རྩ་བ་ནས་གྲུབ་སྲིད་ཡོད་མ་རེད། དེ་འདྲའི་གཏན་ཚིགས་དེ་ལ། དེ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡ། དེ་འདྲའི་རྟགས་དེ་རེད་ལ། དེ་འདྲའི་རྟགས་དེ་ལ་ཅི་ཟེར་དགོས་རེད་འདི། བརྡ་དོན་གྱི་འབྲེལ་བ་ངེས་ཚར་བའི་གང་ཟག་ཅིག་ད་ཆོས་ཅན་བཙུགས་དགོས་རེད། དེ་གཉིས་མ་གཏོགས་ཁོ་འགྲོ་ས་ཡོད་མ་རེད་ཟེར་ན། བརྡ་དོན་གྱི་འབྲེལ་བ་ངེས་ཡང་མ་ངེས་ལ། མ་ངེས་པ་ཡང་མ་ཡིན་པ་གཉིས་ཀ་ཡིན་པ་གཉིས་ཀ་མིན་པའི་གང་ཟག་གང་ཁྲིད་རྒྱུ་ཉིད་རེད། སྒྲ་ཟེར་རྒྱུ་དེ་མཉན་བྱ་ཟེར་ཡིན་ལས་ཤེས་མཁན་གྱི་གང་ཟག་ཅིག་ཁྲིད་བཙལ་བ་མ་རེད། ཤེས་མཁན་གྱི་གང་ཟག་ཅིག་ཁྲིད་བཙལ་བ་འདུག་ད་ག་འདྲས་སྐྱོན་འགྲོ་རེད་ཟེར་བ་རེད། དེ་སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་འོང་རུང་། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར། ད་དེ་ལ་ཁྱབ་འབྲེལ་འགྲོ་ཐུབ་མ་རེད། ཁྱབ་འབྲེལ། སྒྲ་མི་རྟག་པ་སྒྲ་ཟེར་རྒྱུ་དེ་མཉན་བྱ་ལ་ཟེར་ཡིན་ལ་ཁོས་ཧ་གོ་ཚར་ར། གོ་ཚར་དུས་ཁོ་མཉན་བྱ་ཡིན་པའི་ཕྱིར་རྟགས་དེ་ཡག་མོ་ཞིག་གྲུབ་རུ་ཕྱོགས་ཆོས། མཉན་བྱ་ཡིན་པའི་ཕྱིར་ཟེར་རྟགས་དེ་གྲུབ་ནི་རེད། ཁོས་ད་དོན་དག་ཁོའི་དོན་དག་དེ་རེད་བ། སྒྲ་ཟེར་རྒྱུ་དེ་གི་ནང་དོན་དེ་མཉན་བྱ་ར། དེ་ཟེར་རེད། དེ་མཉན་བྱ་ཡིན་པའི་ཕྱིར་ལོས་གྲུབ་ཕྱོགས་ཆོས་གྲུབ་རེད། དེ་ཡིན་ན་ཁོ་སྒྲ་ལ་ཐེ་ཚོམ་ཟ་སྲིད་ཡོད་ར། རྟག་མི་རྟག་ཅི་ཡིན་ན་ཐེ་ཚོམ་ཟ་སྲིད་ཡོད་ར། ཐེ་ཚོམ་ཟ་དུས་མཉན་བྱ་ཡིན་པའི་ཕྱིར་རྟགས་བཀོད་འོང་དུས་ཐེ་ཚོམ་ཟ་སྲིད་ཡོད་ར། མཉན་བྱ་ཡིན་དགོངས་སུ་དེ་ནི་རྟག་མི་རྟག་ཅི་ཡིན་དེ་དགོངས་སང་དུ་ཡིན་ཟེར་མི་ཅི་རེད་ཙམ་རེད། དེ་ཕྱོགས་ཆོས་མི་འགྲོ་འོང་ར། འོ་མཉན་བྱ་ལ་ཐེ་ཚོམ་ཟ་འོང་དུས་དེ་ནི་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཟེར་ཕྱོགས་ཆོས་མ་ཟེར་དུས་ཁྱབ་འབྲེལ་མི་འགྲོ་འགྲོ་རེད། ཁྱབ་འབྲེལ་མི་འགྲོ་དེ་དགོངས་རྟགས་མ་ངེས་པ་ཆགས་སོང་ཟེར། རྟགས་མ་ངེས་པ་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་རྟགས་མ་ངེས་པ་འགྲོ་སྲིད་ཀྱི་སྐབས་བབ་ཀྱི་རྒོལ་བ་རྣམས་དང་ངོས་འཛིན་གྱིས་ཤོག་ཟེར་ན། ངོས་འཛིན་གྱིས་ཤོག་ཟེར་ན། ག་འདྲས་ཟེར་དགོས་རེད། འོ་ཡ། དེ་ནི་མཉན་བྱ་དང་སྒྲ་གཉིས་པོ་དེ་གི་བརྡ་དོན་གྱི་འབྲེལ་བ་འབྲེལ་པ་ངེས་ནས་མ་བརྗེད་པའི་གི་གང་ཟག་གང་ཞིག་གང་ཟག་གང་ཞིག་སྒྲ་མི་རྟག་པ་མ་རྟོགས་ནས་རྟག་མི་རྟག་གི་ཤེས་འདོད་ཞུགས་ལྡན་གྱི་གང་ཟག་ཤེས་འདོད་ཞུགས་པའི་གང་ཟག་དེ་འདྲའི་ཆོས་ཅན་རེད་བ། དེ་འདྲའི་གང་སྐབས་བབ་ཀྱི་རྒོལ་བ་དེ། དེ་འདྲ་གི་གང་ཟག་དེ་གི་ཚང་ལང་ཆ་ཅན་འདྲ་དེ་དེ་འདྲའི་ཅིག་འགྲིག་དགོས་རེད། དེ་དེ་འདྲ་ལ་སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར་ཟེར་བ་དང་ནུས་པ་ཁྱད་པར་རེད་དེ། མཉན་བྱ་ཡིན་པའི་ཕྱིར་ཟེར་དེ་ནི། སྒྲ་ཆོས་ཅན་མི་རྟག་སྟེ་སྒྲ་ཡིན་པའི་ཕྱིར། སྒྲ་ལ་ཐེ་ཚོམ་ཟ་ན་མི་རྟག་པ་ཡིན་མིན་ཐེ་ཚོམ་ཟ་དུས་སྒྲ་ཡིན་པའི་ཕྱིར་ཟེར་དུས་ཁོ་ལ་བསོད་ནམས་ཡན་ལག་འཁོར་རྒྱུ་ཅི་ཡོད་མ་རེད། སྒྲ་ཆོས་ཅན་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་སྒྲ་ཟེར་རྒྱུ་དེ་མཉན་བྱའི་མིང་ར། དེ་ནི། དེ་ཡིན་དུས་མཉན་བྱ་ལ་ཐེ་ཚོམ་ཟ་འདུག་ཟེར་ར། དེ་ནི་མི་རྟག་པ་ཡིན་མིན་དེ་མཉན་བྱ་ཡིན་པའི་ཕྱིར་ཟེར་དུས་དེ་ཐེ་ཚོམ་མ་གཏོགས་ཅི་ཡོད་རེད་དེ། ཐེ་ཚོམ་མ་གཏོགས་ཡོད་མ་རེད་གསུངས་པ་རེད། སྒྲ་ཆོས་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་རྟགས་བཀོད་འོང་དུས། དེ་ནི། ད་གང་མཉན་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པར་ཐལ་ཟེར་ན། མཉན་བྱ་ཡིན་ན་མི་རྟག་པ་ཡིན་པས་ཁྱབ་པར་ཐལ་ཟེར་གྱི་འགྲོ་མ་རེད། དེ་འགྲོ་འོང་དུས་མཉན་བྱ་ལ་མི་རྟག་པ་ཡིན་པས་ཁྱབ་པ་ནང་ངེས་སོང་ན་ཕྱོགས་ཆོས་བུད་འགྲོ་ཟེར་བ་རེད། དེ་ནི། མཉན་བྱ་ལ་མི་རྟག་པས་ཁྱབ་པ་ནང་ངེས་ན་མི་ལྡན་གྱི་འབྲེལ་བ་འགྲོ་གྲུབ་བསྡད་པའི་གང་ཟག་མ་བརྗེད་པའི་གང་ཟག་དེ་གི་ཕྱོགས་ཆོས་བུད་འགྲོ་ཟེར་རོ། ཕྱོགས་ཆོས། ཕྱོགས་ཆོས་འགྲོ་བའི་རྒྱུ་མཚན་ག་འདྲ་རེད་ཟེར་ན་ཤེས་འདོད་སྐྱེས་པ་འགྲོ་ཟེར་རེད། འོ་ཁྱབ་པ་གྲུབ་གོང་ནས་ཤེས་འདོད་སྐྱེས་པ་འགྲོ་རེད། དེ་ནས་ཁྱབ་པ་གྲུབ་གོང་ནས་ཤེས་འདོད་སྐྱེས་པ་འགྲོ་ཟེར་རེད། ཁྱབ་པ་གྲུབ་གོང་ནས་ཤེས་འདོད་སྐྱེས་འགྲོ་དུས་ལ། དེ་ནས་ཁོ་ཚུལ་གསུམ་རྩ་བ་ནས་གྲུབ་ཀྱི་ཡོད་མ་རེད། ཚུལ་གསུམ་གཉིས་ཚུལ་གསུམ་དེ་ཚུལ་དང་པོ་གཉིས་པོ་དེ་རྐང་པ་འདེགས་འཇོག་བྱས་པ་ལྟར་དུ་ཟེར་ན། གཅིག་ཤོས་ཚུར་གྲུབ་འོང་གོང་ནས་གཅིག་ཤོས་ཕར་མེད་དྲན། གཅིག་ཤོས་ཕར་གྲུབ་འདུག་གོང་གཅིག་ཤོས་མི་གྲུབ་དྲན་ན་དེ་འདྲ་ཟེར་ན། དེ་ནས་ཁོ་དེ་འདྲ་ཞིག་གྲུབ་ཐུབ་སྲིད་ཡོད་མ་རེད། དེ་ནས་ཚུལ་གསུམ་གྱི་རྟོག་པ་བཤད་ནས་དེ་རྗེས་སུ་ཚུལ་གསུམ་བཞི་ལ་བརྒྱབ་ནས་ཧ་བའི་རྗེས་དཔག་ཚད་མ་ཟེར་དེ་བཤད་དགོས་རེད། ཚུལ་གསུམ་བཞི་ལ་བཀབ་ནས་དེ་ནས་བཞི་ལ་སྒྲུབ་ཆོས་འཛིན་པའི་གི་བློ་དེ་ཧ་བའི་འོང་དགོས་ར། མ་རྩ་རྟགས་རིགས་རྟོག་པ་བཤད་འོང་འདུག་ལེ། འོ་དེ་འདྲ་གི་རིམ་པ་ཡིན་པའི་རྒྱུ་མཚན་གྱིས་སྒྲ་ཆོས་མི་རྟག་མཉན་བྱ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་མ་ངེས་པའི་གཏན་ཚིགས་སོང་ཟེར་རེད། དེ་གསུངས་པ་རེད། ཞེས་པ་དང་། སྐྱེས་བུ་འདི་ཆོས་ཅན། ལྷ་ལས་ཚེ་འཕོས་ཏེ་མིག་དང་ལྡན་པའི་ཕྱིར་ཞེས་པ་དང་ཟེར། ད་སྐྱེས་བུ་འདི་ཆོས་ཅན་ཟེར། ལྷ་ལས་ཚེ་འཕོས་ཟེར། ལྷ་ལས་ཤི་ནས་འདི་སྐྱེ་འོང་ཟེར་རེད་འགས། མིག་དང་ལྡན་པའི་ཕྱིར་ཟེར་ན་ཁྱབ་པ་མ་བྱུང་ར། མིག་དང་ལྡན་པ་ཡིན་ན་ལྷ་ལས་ཚེ་འཕོས་འོང་ཟེར་ཡིན་མིན་ཅི་ཤེས། རིགས་དྲུག་ནས་ག་ནས་འཕོས་འོང་ཟེར་ན་མིང་དང་ལྡན་པ་དེ་འདྲ་མི་འདྲ་ཁ་ས་ཡོད་ར་ཟེར། དེ་འདྲ་རེད་ཟེར། དེ་གཉིས་ཀ་ལ་ཡོད་ཀྱང་མ་མཐོང་བ། ལྷ་ལས་འཕོས་ཟིན་ཡིན་མཁན་ཚོ་ལ་ཡང་མིང་དང་ལྡན་པ་ཡོད་སྲིད་ཡོད་རེད། མེད་མཁན་ལ་མིང་དང་ལྡན་པ་ཡོད་སྲིད་ཡོད་རེད། དེ་ཡིན་དུས་མཐོང་ཕྱོགས་དང་མི་མཐོང་ཕྱོགས་གཉིས་ཀ་ལ་ཡོད་ཀྱང་མ་མཐོང་བ་ཟེར། འདི་མཐོང་ཕྱོགས་དང་མི་མཐོང་ཕྱོགས་དེ་བསྐལ་པ་གྱི་རྒོལ་བས་ངེས་དགོས་པར་ཐལ། མཐོང་ཕྱོགས་རིང་མི་མཐོང་ཕྱོགས་རིང་ཐག་ཆོད་དགོས་པར་ཐལ། ལྟ་ས་བཏང་དུས་འོང་ཆོས་མ་གོ་འདི། དོན་གྱི་མཐོང་ཕྱོགས་དང་མི་མཐོང་ཕྱོགས་བརྩི་འགྲོ་རེད། རྫུན་མའི་གོ་རེ་གི་དེ་ནི། དགྲ་བཅོམ་མི་ཤེས་པ་འདི་ཁྱོད་ལྷ་ལ་ཚད་པའི་མིང་དང་ལྡན་པའི་ཕྱིར་ཞེས་པའི་བཀའ་རྟགས་དེ་ཆོས་ཅན། ཁྱོད་མ་ངེས་པའི་གཏན་ཚིགས་སོང་ནས་གང་ཟག་དེས། དེ་ཁོ་གི་རྟགས་ཀྱི་མཐོང་ཕྱོགས་དང་མི་མཐོང་ཕྱོགས་དེ་ནི་འདི་མཐོང་ཕྱོགས་ཡིན་པ་དེ་མི་མཐོང་ཕྱོགས་ཡིན་པ་ཐག་ཆོད་དགོས་པར་ཐལ། ངེས་དགོས་པར་ཐལ། ཅིའི་ཕྱིར་ཟེར་ལྟ་ས་ལན་འདི་ལ་རྫུན་འདོད་ལན་གང་སྟེར་ཕོད། དེ་འདོད་ལན་སྟེར་ཡིན་སོང་དུས་ཁོས་འདི་ལྷ་ལ་བཤད་འོང་འདི་རིགས་དྲུག་གཞན་ལ་བཤད་འོང་ཟེར་ཧ་གོ་དགོས་པ་ར། ག་ན་ཧ་གོ་ཐུབ་རུ་སོ་བཤད་པ་ཅིག་གིས། ག་ནས་བཤད་འོང་ཟེར་ག་ན་ཤེས་དགོས་རེད། དེ་ནི། དེ་འདྲ་གི། སྐྱེ་བ་དང་འཆི་འཕོ་བ་ལ་སོགས་པའི་མངོན་ཤེས་ཐོབ་བསྡད་ན་མ་གཏོགས་ཤེས་ཐུབ་མ་རེད། དོན་གྱི་མཐོང་ཕྱོགས་དང་མི་མཐོང་ཕྱོགས་ཟེར་བཞག་རེད། དོན་ལ་སྤྱིར་བཏང་ནས་མཚོ་རེ་ལྷ་ལ་བཤད་འོང་མཚོ་རེ། དེ་ནི་དུད་འགྲོ་ཡག་བཤད་འོང་ཟེར་དེ་འདྲ་ཡིན་སྲིད་ཡོད་ར། དེ་ཡིན་སྲིད་ཡོད་དུས་དེ་ཁོང་ཚང་མ་ལ་མིང་དང་ལྡན་པ་རེད་དེ་ཡོད་སྲིད་ཡོད་རེད་ཟེར་ཕེ་དེ་འདྲ་ཞིག་བཞག་འགྲོ་རེད། མིང་དང་ལྡན་པའི་ཕྱིར་ཞེས་པ་དང་། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རིག་བྱེད་ཀྱི་སྒྲ་བཞིན་ཞེས་པ་དང་ཟེར། དེ་ནི་མཐོང་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཟེར་བའི་དཔེ་བརྗོད་དེ་རེད། རིགས་སྒྲ་རྟག་པར་འདོད་པའི་རྒོལ་བ་ཡོད་རེད། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར། ད་མུ་སྟེགས་རིགས་པ་ཅན་པ་ལྟ་བུ་རེད། རིགས་སྒྲ་རྟག་པ་རེད། རིག་བྱེད་ཀྱི་སྒྲ་ཟེར་རྒྱུ། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར། མ་རྩ་རིག་བྱེད་ཀྱི་སྒྲ་ཟེར་རྒྱུ་དེ་ག་འདྲ་ཟེར། རིག་བྱེད་ཀྱི་སྒྲ་ཟེར་རྒྱུ་དེ་རིག་བྱེད་ཟེར་ན་ཁོ་རང་དཔེ་ཆ་རེད། མུ་སྟེགས་རིགས་པ་ཅན་པའི་གི་གྲུབ་མཐའ་བསྟན་པའི་དཔེ་ཆ། གྲུབ་མཐའ་བསྟན་པའི་དཔེ་ཆ་དེ་ཀློག་འདུག་པའི་སྒྲ་དེ་ལ་རིགས་སྒྲ་ཟེར་འདུག་རེད། དེ་འདྲ་བའི་རིགས་སྒྲ་དེ་སྒྲ་རྟག་པར་འདོད་རེད། ནམ་མཁའི་ཡོན་ཏན་འདོད་རེད། ནམ་མཁའ་ནས་གྲགས་འོང་ཟིན་རེད་ཟེར་འདུག་ཁ་རོག་དེ་ནས་ཟེར་མཁན་བརྗོད་མཁན་སུ་མེད་པ་ཟེར། དེ་ནས་མུ་སྟེགས་ཀྱི་བསྟན་པ་རྒྱལ་པོ་སོགས་ཀྱིས་ཐོས། དེ་ནས་དེ་འདྲས་དེ་འདྲས་ཟེར་ནས། བླ་མ་བརྒྱུད་པ་བར་མ་ཟད་པ་ཟེར་ན་འོང་ཟིན་རེད། ཁོ་རང་ཚོ་དེ་འདྲ་བཤད་སྲོལ་ཡོད་པ་རེད། དེ་ཡིན་དུས་རིགས་སྒྲ་རྟག་པར་འདོད་རེད། ནམ་མཁའི་ཡོན་ཏན་ཡིན་ཟེར་འདུག་ཟེར། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར། དེ་ཀོ་དཔེར་ན་རིག་བྱེད་ཀྱི་སྒྲ་བཞིན་ཞེས་དང་། རིག་བྱེད་ཀྱི་སྒྲ་བཞིན་ཟེར། ད་འདི་མཐོང་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཟེར། མི་རྟག་སྟེ་ཟེར་དོན་གྱི་མཐོང་ཕྱོགས་ཟེར་ར། དོན་གྱི་མཐོང་ཕྱོགས་དེ། ད་ལྟ་དེ་རེད། བུམ་པ་ལྟ་བུ་རེད། དོན་གྱི་མཐོང་ཕྱོགས་བུམ་པ་ལྟ་བུ་རེད། རིགས་སྒྲ་རྟག་པར་འདོད་པའི་རྒོལ་བས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་རྟགས་བཀོད་འོང་རེད་ལ། དེ་བཀོད་འོང་དུས་མཐོང་ཕྱོགས། དེ་ནས་སེ། བུམ་པ་ལྟ་བུ་དེ་ལ་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་ཡོད་ཀྱང་མ་མཐོང་བ། དོན་ལ་ཡོད་ཀྱང་། ཀྱང་ཟེར་དོན་ལ་ཡོད་ཀྱང་ཟེར་དགོས་རེད། མ་མཐོང་བ་ཟེར་ན་སྐབས་བབ་ཀྱི་རྒོལ་བས་མ་མཐོང་བ། སྐབས་བབ་ཀྱི་རྒོལ་བ་སུ། རིགས་སྒྲ་རྟག་པར་འདོད་པའི་རྒོལ་བ་ཆོས་ཅན། སྒྲ་ཆོས་མི་རྟག་བྱས་པའི་ཕྱིར་ཞེས་པའི་རྟགས་རིགས་དེ། མ་ངེས་པའི་གཏན་ཚིགས་འགྲོ་ས་གི་སྐབས་བབ་ཀྱི་རྒོལ་བ་དེ་ཟེར་དགོས་རེད། དེས་མ་མཐོང་བ་ཟེར་རེད། རིགས་སྒྲ་རྟག་པར་འདོད་པའི་རྒོལ་བས་མ་མཐོང་བ། དེ་མ་མཐོང་བའི་གི་རྒྱུ་མཚན་ག་འདྲ་རེད་ཟེར་དེའི་མཐའ་ལ་དྲི་བ་དེ་བཏང་དགོས་རེད། དེ་མ་མཐོང་བའི་རྒྱུ་མཚན་ག་འདྲ་རེད་ཁོས། ཁོས་མ་མཐོང་བ་ཟེར་དེའི་སྐད་ཆ་ར། དེ་ཡིན་དུས་ཁོས་མ་མཐོང་བའི་རྒྱུ་མཚན་ག་འདྲ་རེད། ཁོས་མ་མཐོང་བའི་གི་རྒྱུ་མཚན་དེ་བུམ་པ་དེ་དེ་སྐོར་གྱི་མཐོང་ཕྱོགས་ཡིན་པ་ཁོས་རྩ་བ་ནས་ཧ་གོ་སྲིད་ཡོད་མ་རེད། མཐོང་ཕྱོགས་ཡིན་པ་དེ། དེ་ཡིན་དུས་ད་ལྟ་མཐོང་ཕྱོགས་ལ་ཡོད་ཀྱང་ཟེར་རྒྱུ་དེ་ག་འདྲས་ཟེར་རེད། རྒོལ་བ་ཁོ་རང་གི་མཐོང་ཕྱོགས་སུ་བཟུང་བ་ཅིག་དང་མཐོང་ཕྱོགས་སུ་ངེས་པའི་མཐོང་ཕྱོགས་ཅིག་ལ་བཞག་རེད་དོ། བཞག་མ་རེད་དེ། ཨོ། ཡང་ན་མི་རྟག་སྟེ་ཟེར་བའི་གི་ནི་རིགས་སྒྲ་སྒྲ་ཆོས་མི་རྟག་སྟེ་ཟེར་བ་དེ་དེ་འདྲས་ཟེར་མ་རེད། དེ་ཡིན་དུས་ལ་སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར་བཀོད་རེད། རིགས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར་སྒྲ་ཆོས་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་རྟགས་བཀོད་འོང་དུས། མཐོང་ཕྱོགས་ལ་ཡོད་ཀྱང་། དེ་ནི་མ་མཐོང་བ་ཟེར། ད་འདི་ལ་དཔེར་ན་ཡང་ན་འདི་རིག་བྱེད་ཀྱི་སྒྲ་བཞིན་ཟེར་བ་མ་རེད། ཡང་ན་བུམ་པ་བཀོད་ཆོག་རེད། ཡང་ན་རིག་བྱེད་ཀྱི་སྒྲ་བཀོད། རིག་བྱེད་ཀྱི་སྒྲ་ད་ཀ་ཐོག་རིག་བྱེད་ཀྱི་སྒྲ་བཀོད་རྒྱུ་རེད། དེ་ནས་རིག་བྱེད་ཀྱི་སྒྲ་བཞིན་ཟེར་བ་འདི་རིག་བྱེད་ཀྱི་སྒྲ་དེ་མཐོང་ཕྱོགས་རེད། ཁོས་མཐོང་ཕྱོགས་ཡིན་པ་མ་མཐོང་རེད། མ་རྩ་མཐོང་ཕྱོགས་རེད་ཟེར་དགོས་རེད། རིག་བྱེད་ཀྱི་སྒྲ་ནང་པ་སངས་རྒྱས་པའི་གི་དབང་དུ་བྱས་ན་མི་རྟག་པ་རེད་ཟེར་བཤད་སྲིད་པ་རེད། ཕྱི་རྒོལ་སྐད་ཆ་རེད་གོ། མཐོང་ཕྱོགས་རེད་ཟེར་འདུག་སྟེ་ཕྱི་རྒོལ་ནང་པ་སངས་རྒྱས་པ་གི་ཕི་ཚད་དགོས་འགྲོ་རེད། ཨོ་ཕི་ཁོ་ལ་རྩིས་སྤྲོད་རྒྱག་འགྲོ་རེད། འདྲ་མི་འདྲ་རེད་གི་ཟེར་ནས་མ་གཏོགས་ཁོ་རང་གི་བསམ་བློ་འཁོར་སྟངས་གི་ཚུལ་བཤད་འོང་ཟེར་དེ་འདྲ་མ་རེད། ཡོད་ཀྱང་རིག་བྱེད་ཀྱི་སྒྲ་ཡིན། རིག་བྱེད་ཀྱི་སྒྲ་དེ་ལ་བྱས་པ་ཡིན་པས་ཟེར་ཞེས་པའི་རྟགས་དེ་ཡོད་ཀྱང་ཁོས་མ་མཐོང་བ་རེད་དེ། དེ་རེས་སྒྲ་རྟག་པར་འདོད་པའི་རྒོལ་བའི་ངོར་སྒྲ་བྱས་མི་རྟག་བྱས་པ་ཡིན་པའི་ཕྱིར་ཟེར། རེ་ཞིག་གི་སྒྲ་ཡིན་ཟེར་དུས་བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ། བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ། རེ་ཞིག་གི་སྒྲ་མཐུན་ཕྱོགས་རེ་ཞིག་གི་སྒྲ་རེད། བྱས་པ་ཡིན་པའི་ཕྱིར་ཞེས་པའི་རྟགས་དེ་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཟེར། དེ་མཐུན་ཕྱོགས་ལ་རྟགས་ཡོད་ཀྱང་མ་མཐོང་བ། མི་མཐུན་ཕྱོགས་ལ་ཡོད་ཀྱང་མ་མཐོང་བ་ཟེར་རྒྱུ། གཉིས་པ་དེ་གི་མཚན་གཞི་བཟུང་སྟངས་དེ་ནམ་མཁའ་ཆོས་ཅན་རྟགས་དེས་མ་བྱས་པའི་ཕྱིར།